ད་ཐོག་མར་ང་རང་ཚོ་འདི་སྤྱི་ཆོས་གསན་བཞེས་གནང་མཁན་གྱི་ང་ཚོ་འཕགས་ཚོགས་དགེ་འདུན་གྱི་སྡེ་བཙུན་པ་དང་བཙུན་མ་རྣམ་པ་ཚོ་དང་། ད་ནང་བཞིན་ད་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ལ་ཡ་ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ལགས་སོ། ད་དེ་ནས་དེ་མ་མུ་མཐུད་ཞུ་ཡ་དེ་ལ་ཡང་ཨ་ནི་ཁ་སང་དེ་ཞུས་རེད་བ། ག་རེ་ཟེར་དེ་ས་བཅད་དབང་དུ་བྱས་པ་ཡིན་ན་དེ་ཆགས་བསྡད་ཡོད་ད། ས་བཅད་དབང་དུ་བྱས་པ་ཡིན་ན་ད་དེ་ལ་ཡང་ངས་ནི་མ་ཅི་ས་བཅད་ཞུས་བཞག་ན་ཡག་མེད་འགྲོ་བ། བླ་མ་50་པ་དེའི་ནང་ནས་ད་ས་བཅད་དེ་ལ་གུས་པ་ཇི་ལྟར་སྒྲུབ་པ་བརྒྱད་ཟེར་ཡོད་པ་ཕྱིར་བ། དེའི་ནང་ནས་ད་དང་པོ་དང་གཉིས་པ་དང་གསུམ་པ་དེ་ཚོ་ཞུས་ཟིན་པ་རེད། ད་དེ་རིང་སྐབས་སུ་བབ་པ་དེ་ད་ད་ལྟ་བཀའ་སྒྲུབ་པ་ཟེར་གསུམ་པ་དེའི་གི་འཕྲོས་འདྲ་པོ་ཏོག་ཙམ་ཞིག་ཞུ་ཡ་བྱས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་བཞི་པ་བླ་མའི་རྫས་དང་འཁོར་ལ་ཇི་ལྟར་བྱ་བ་ཟེར་ཡ་དེ་ལ་ཡ་ཐུག་ཡོད་པ་ཡིན་པ་རེད། ད་དེ་ནས་དང་པོ་ངས་ལ་ཡ་བཀའ་སྒྲུབ་པ་ཟེར་ཡ་དེ་གི་ད་འཕྲོས་དེ་མར་ཞུས་ཡོང་དུས་ཙང་ད་ཁ་སང་བཀའ་སྒྲུབ་པ་ཟེར་ཡ་གི་ཚིག་དེ་འདི་རེད་བ། བླ་མ་ལས་ནི་དངོས་གྲུབ་དང་། མཐོ་རིས་དང་ནི་བདེ་བ་ཐོབ། དེ་བས་འབད་པ་ཐམས་ཅད་ཀྱིས། བླ་མའི་བཀའ་ལས་འདའ་མི་བྱ་གསུང་ཡ་གི་ཚིག་དེ་ད་འདི་རེད་བ། བླ་མའི་གི་བཀའ་ག་རེ་གནང་བ་ཡིན་ན་ཡང་ད་དེ་ལས་འདའ་བར་མི་བྱ་བ། དེ་དང་འགལ་བ་བྱ་ཡ་ཡོད་མ་རེད་ཟེར་གི་སྐད་ཆ་དེ་རེད། ད་འདིའི་སྐབས་འདི་ལ་ཡ་ཨ་ནི་རས་ཆུང་ང་རང་ཚོའི་རྗེ་བཙུན་མི་ལ་རས་པའི་གི་ད་སློབ་མ་ཟླ་བ་ལྟ་བུ་དང་ཨ་ནི་ཉི་མ་ལྟ་བུ་ཟེར་གཉིས་བྱུང་བའི་ནང་ནས་ད་ཟླ་བ་ལྟ་བུ་དེ་རས་ཆུང་པ་ཆགས་བསྡད་ཡོད་རེད་པ། ད་ནང་བཞིན་རས་ཆུང་པ་དེ་རྗེ་མི་ལ་རས་པའི་གི་རྗེ་བཙུན་དམ་པའི་དེ་རེད་འདུག་བ། ག་རེ་ཟེར། སྐུ་འཁྲིས་ལ་དཔེ་བཞུགས་བྱས་ཤི་ཡུན་རིང་ཤོས་འདྲ་པོ་དེ་ཨ་ནི་རས་ཆུང་པ་རེད་འདུག་བ། སྒམ་པོ་པ་ལས་དཔེ་དུས་ཚོད་རིང་པོ་ཞེ་པོ་ཅིག་རྗེ་བཙུན་སྐུ་མདུན་བཞུགས་ཡིན་པ་རེད། ད་རྗེ་བཙུན་ཡིན་ན་ཡང་ད་ཡང་རས་ཆུང་པ་དེ་མཚམས་མཚམས་ཁོང་ཡང་ཅིག་ག་རེ་ཞུ་བས་མཚམས་མཚམས་ཅིག་རྗེ་བཙུན་གྱི་བཀའ་ལ་ཉན་མ་ཉན་ར་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ཁ་སང་སྔོན་མ་དེ་གཡག་རུའི་སྐོར་དེ་ཞུས་ཡིན་པ། ཨ་ནི་ཏོག་ཙམ་ཅིག་རས་ཆུང་པ་དེ་བླ་མ་རྗེ་བཙུན་ལ་ཡང་མ་གུས་པར་བྱུང་བྱས། ཨ་ནི་དེ་ང་རྒྱལ་རུ་ཏོག་ཙམ་བྱུང་། ཨ་ནི་དེ་ང་རྒྱལ་མར་བཅག་ཡག་ཆེད་དུ་ཨ་ནི་རྗེ་བཙུན་རིན་པོ་ཆེ་གིས་ཨ་ནི་རྫུ་འཕྲུལ་བསྟན་གནང་བྱས། ཨ་ནི་གཡག་གི་རྭ་ཅོའི་ནང་ལོགས་ལ་ཡང་ཨ་ནི་རྗེ་བཙུན་རིན་པོ་ཆེ་སྐུ་ཆུང་རུ་མ་སོང་། གཡག་གི་རྭ་ཅོ་ཆེ་རུ་ཆེ་རུ་མ་སོང་། དེའི་ནང་ལོགས་ལ་དཔེ་ད་བཞུགས་ནས་ཨ་ནི་འདི་འདྲས་ཀྱི་མར་རྗེ་བཙུན་རས་ཆུང་པའི་གི་ང་རྒྱལ་བཅག་པའི་གི་སྐོར་ཞུས་ཟིན་པ། ད་དེ་རིང་འདི་ལ་ཡང་ཏོག་ཙམ་ཅིག་སྒྲུང་གཞན་དག་བཤད་ཡ་རེད་ད། སྒྲུང་འདི་ཏོག་ཙམ་ལབ་སི་ཊོ་རི་འདྲ་པོ་ཅིག་རེད་ཤག་ཕྱོགས་གཅིག་ནས་བཤད་པ་ཡིན་ན་ལབ་སི་ཊོ་རི་འདྲ་པོ་ཅིག་བརྩེ་དུང་གི་བརྩེ་དུང་དང་འབྲེལ་བ་ཡོད་བསྡད་པའི་ད་ཅིག་སྒྲུང་འདྲ་པོ་ཅིག་རེད། དེ་ལ་ཡང་དེ་ག་འདྲ་རེད་ལབ་ཡིན་ན། རྗེ་བཙུན་རིན་པོ་ཆེ་གཉའ་ནང་གྲུ་ཕུག་ཟེར་ཡ་དེ་ལ་ཡ་ཨ་ནི། གཉའ་ནང་གྲུ་ཕུག་ཟེར་ཡ་དེ་ཡང་རྗེ་བཙུན་གྱི་གནས་ཅིག་ཡོད་རེད་པ། དེ་ལ་ཡ་བཞུགས། ཨ་ནི་རས་ཆུང་པ་དེ་ཕུག་པ་གུང་མ་ཟེར་ཡ་དེ་ལ་ཡ་བཞུགས་པའི་སྐབས་ལ་ཡ། སྐབས་དེ་དུས་ཙ་ནས་ཨ་ནི་རས་པ་གྲོགས་མཆེད་མང་པོ་ཡོད་པ་བྱས། ཨ་ནི་ཡ་མ་ཡོན་བདག་མང་པོ་ཅིག་འདུས་པ་རེད། ཨ་ནི་དེ་ག་རེ་མི་མང་པོ་ཞེ་པོ་ཅིག་ཚོགས་བྱས། ཨ་ནི་དེ་དུས་ཙ་ནས་བླ་མ་ཡི་དམ་མཁའ་འགྲོའི་གི་ཨ་ནི་རས་ཆུང་པའི་གི་གཟིམ་ལམ་ནང་ལོགས་ལ་ཡ་ཨ་ནི་བསྐུལ་མ་གནང་བྱས་ནས་ཨ་ནི་རྗེ་བཙུན་རས་པ་ཆེན་པོ་ལ་ཡ་གསོལ་བ་བཏབ་ནས། ཨ་ནི་སྐབས་དེ་དུས་ཙ་ནས་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་དེ་ད་དེ་དུས་གསུངས་པ་རེད། ང་རང་ཚོ་ད་རྩ་ཉོན་ཧེ་རུ་ཀ་རུས་པའི་རྒྱན་ཅན་གྱི་ རྗེ་བཙུན་མི་ལ་རས་པའི་རྣམ་ཐར་གྱི་དབུ་དེ་ལ་ཡ། ཨ་ནི་རྗེ་བཙུན་མི་གི་རྣམ་ཐར་གསུང་ལུགས་ཅིག་ཡོད་པ། འོ་ད་དེ་གསུང་ས་འདྲ་པོ་དེ་ག་པར་གསུངས་པ་རེད་ཟེར་ན། དེ་གཉའ་ནང་གྲུ་ཕུག་ཟེར་ཡ་དེ་ལ་ཡ་ཨ་ནི་འཁོར་སློབ་མ་མང་པོ་ཞིག་འཛོམས་བྱས། དེ་འཛོམས་པའི་སྐབས་དེ་ལ་ཡ་ཨ་ནི་རས་ཆུང་པས་ཀྱི་བསྐུལ་མ་ཞུས་བྱས་ནས་ཨ་ནི་བླ་མ་རྗེ་བཙུན་གྱིས་རང་གི་རྣམ་ཐར་གསུངས་པ་རེད། ད་དེ་ནས་རས་ཆུང་པ་ཁོང་ཨ་ནི་ད་དབུས་ལ་ཡ་བྱོན་ཡག་གི་ཨ་ནི་ཐུགས་འདུན་རུ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་འདྲ། དབུས་གཙང་ནས་བྱོན་ཡག་གི་ཐུགས་འདུན་ཤུགས་ཆེན་པོ་ཡོད་པ་བྱས། ད་ག་ནང་བཞིན་དེའི་ཐོག་ལ་ཡ་སྐབས་དེ་དུས་རྐྱེན་འདྲ་པོ་ཅིག་ག་རེ་བྱུང་བ་རེད་ཟེར་ན། ཉ་མ་མང་པོ་ཅིག་ཨ་ནི་ཡབ་ཟེར་མ་རེད་པས། ད་བླ་མ་རྗེ་བཙུན་ལས་ཨ་ནི་ཁོང་གི་སྲས་སློབ་མ་རས་ཆུང་པ་དེ་ཨ་ནི་ཁོང་པའི་རྒྱ་གར་ལ་ཕེབས་པ་ཡིན་ཙང་ཨ་ནི་མི་ལ་རས་པ་ལས་ཕལ་ཆེར་ཁྱད་པར་དུ་འཕགས་ཀྱི་རེད་བྱས་བྱས་འདི་འདྲས་བཤད་ནས། ད་ག་ན་ཉ་མ་གཞོན་པ་དེ་ཚོའི་གི་ཨ་ནི་གཞོན་པ་དེ་ཚོ་མང་ཆེ་ཅིག་རས་ཆུང་པའི་སྐུ་མདུན་ལ་ཡ་མཇལ་ཁར་འགྲོ་མཁན་མང་ཡོང་གི་ཡོད་རེད། རྒན་པ་དེ་ཚོ་ཡང་རྗེ་བཙུན་རིན་པོ་ཆེ་གི་སྐུ་མདུན་ལ་ཡ་མཇལ་ཁར་འགྲོ་མཁན་མང་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ནམ་རྒྱུན་བླ་མ་རྗེ་བཙུན་ཡབ་སྲས་གཉིས་ཀྱི་སྐུ་མདུན་ལ་ཡ་ད་ཉ་མ་མང་པོ་ཞིག་ཡོང་བྱས་ཨ་ནི་བསྙེན་བཀུར་མང་པོ་ཅིག་ཕུལ་བ་རེད། བསྙེན་བཀུར་ཕུལ་དུས་ཙང་ནས་ཨ་ནི་རས་ཆུང་པ་ལ་ཏོག་ཙམ་བསྙེན་བཀུར་ཡག་ག་རུ་བྱུང་། བླ་མ་རྗེ་བཙུན་ལ་ཡ་བསྙེན་བཀུར་ཞེ་དྲག་བྱུང་མི་འདུག་བ། དེ་ནས་ཡང་དེ་མ་བྱུང་བའི་གི་གནས་ཚུལ་དེ་རས་ཆུང་པས་ཀྱི་དགོངས་མི་འདུག་ད་ཡིན་ན་ཡང་རས་ཆུང་པས་ག་རེ་དགོངས་པ་རེད་ཟེར་ན། ད་ང་ལ་ཡང་དཔེ་འདི་འདྲའི་འབུལ་བ་ཕུལ་མཁན་མང་པོ་ཞེ་པོ་ཞིག་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་བླ་མ་རྗེ་བཙུན་ལ་ད་དེ་ལས་མང་བ་དང་དེ་ལས་བཟང་བ་ཡོད་ཀྱི་རེད་དགོངས་བྱས་ནས་ཨ་ནི་རྗེ་བཙུན་མི་ལའི་སྐུ་མདུན་ལ་ཡང་ཕེབས་ནས་ད་བླ་མ་ལ་ཡང་བསྙེན་བཀུར་བཟང་པོ་མི་ཚོས་འབུལ་བ་ཡག་པོ་ཞེ་དྲག་ཕུལ་ཡོད་ཀྱི་རེད་བ། དེ་འདྲ་ཡིན་དུས་ཙང་ད་ང་རང་དཔོན་སློབ་རྣམ་གཉིས་ལ་ཡང་བསྙེན་བཀུར་གང་བྱུང་བ་དེ་ཚོའི་ཐོག་ནས་ཡང་རས་པ་གཞན་དག་ལ་ཡང་མར་ཅིག་ཚོང་སྐོར་གནང་བྱས་ནས་ཨ་ནི་མར་རས་པ་གཞན་དག་ལ་ཅིག་གསོལ་རས་གནང་ན་ཡག་པོ་མེད་འགྲོ་བྱས་བྱས་འདུག་སེ་བྱས་ཡང་བཀའ་འདྲི་ཞུས་འདུག་བ། ཨ་ནི་དེ་ལ་ཡང་བླ་མ་རྗེ་བཙུན་གྱིས་ཨོ་ད་དེ་ངེས་པར་དུ་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ཙང་ངའི་གི་ཀེ་ལ་དེ་ཕ་གིའི་གཡང་སྒྲོམ་འདྲ་སྒྲོམ་འདྲ་ཅིག་ཡོད་པ་འདྲ་དེའི་ནང་ལ་བཞག་ཡོད། བྱས་ཙང་དེ་ཁྱོད་རང་གིས་ལེན་ཅིག་འཁྱེར་ཤོག་གསུངས་འདུག་བ། ཨ་ནི་རས་ཆུང་པ་དེ་གཡང་སྒྲོམ་འདྲ་སྒྲོམ་འདྲ་ཅིག་ད་ཀོ་བའི་སྒྲོམ་དེ་འདྲ་ཡོད་རེད་པ། སྔོན་མ་ཅ་ལག་བཞག་ས། ཐུད་དང་མར་དང་དེ་འདྲའི་ཁ་ལག་བཞག་ས་ཀོ་བའི་སྒྲོམ་དེ་འདྲ་ཡོད་རེད། ཀོ་བའི་སྒྲོམ་འདྲ་དེ་འདྲ་མེད་འགྲོ། དེའི་ནང་ལོགས་ལ་ཡ། ཨ་ནི་རས་ཆུང་པ་ལེན་གར་འགྲོ་དུས་ཙང་ནས་ཨ་ནི་བླ་མ་རྗེ་བཙུན་ལ་ཡ་ཤ་དང་ཤ་སྐམ་པོ་ཤ་དཔེ་ཚིལ་ཞེ་དྲག་མེད་དེ་ཤ་དཔེ་སྐམ་པོ་ཞེ་པོ་ཅིག་ཟུག་ཅིག་ཡོད་རེད། ཨ་ནི་ཐུད་སྔོན་པོ་དེ་ཚོ་སྔོ་བརྒྱབ་བསྡད་ཡོད་ཅིག་ཡོད་རེད། ཨ་ནི་ཆང་སྐྱུར་མོ་ཀུ་བ་གང་ཟེར་ཅིག་ད་ནམ་རྒྱུན་གྱི་ཀུ་བ་ཟེར་ཅིག་ཡོད་རེད་པ། ད་ཀུ་བ་གང་ཡོད་པ་བྱས། རྩམ་པ་ཏོག་ཙམ་ཅིག་མ་གཏོགས་གཞན་དག་གང་གང་མི་འདུག་ཨ་ནི་རས་ཆུང་པ་ལམ་སང་པའི་ཐུགས་ལ་ཡ་དེ་ཅིག་མ་དགའ་རུ་ཅིག་བློ་ཕམ་པོ་ཞེ་པོ་བྱུང་བྱས། ད་ཅིག་ཐུགས་མ་དགའ་རུ་ཐུགས་ཕམ་པོ་རུ་བྱུང་འདུག་ཁོང་གི་དགོངས་པ་ཡིན་ན་ད་བླ་མ་རྗེ་བཙུན་ལ་ད་ཞེ་པོ་ཅིག་ཕུལ་མཁན་ཡོད་ཀྱི་རེད། ཁོང་ལ་ཡག་པོ་ཕུལ་མཁན་ཡོད་ཙང་བླ་མ་རྗེ་བཙུན་ལ་ད་དེ་བས་ཡག་ག་ཕུལ་གྱི་ཡོད་ཀྱི་རེད་བསམ་པ་རུ་ཅིག་དྲན་པ་རེད་པ། ཡིན་ན་ཡང་དངོས་སུ་གཟིགས་ཡོང་དུས་ཙང་ན་བླ་མ་རྗེ་བཙུན་ལ་ཡང་ད་བསྙེན་བཀུར་པའི་ཏོག་ཙམ་ངན་ངོན་ཙམ་ཟེར་མ་རེད་པས། བསྙེན་བཀུར་ཐེབས་ཆག་ཅིག་མ་གཏོགས་མེད་པ་དེ་ཨ་ནི་གཟིགས་པ་རེད། དེ་ནས་ད་བླ་མ་རྗེ་བཙུན་བཀའ་གནང་བྱས། ད་འདི་ཚོ་ཚང་མ་ལ་ཉ་མ་དེ་ཚོ་ཚོགས་གསོག་འགྲོ་གི་རེད། བྱས་ཙང་ཟ་གི་ཡིན་གསུངས་བྱས་བླ་མ་ལ་ཕུལ་འདུག་བླ་མས་ཞིམ་ཞིམ་འདྲ་གནང་བྱས། བླ་མ་རྗེ་བཙུན་གྱིས་རྣམ་རྟོག་མེད་པ་ཅིག་ཞིམ་ཞིམ་གནང་ནས་མཆོད་པ་རེད། ཨ་ནི་རས་ཆུང་པ་ནི་ད་འདི་འདྲའི་ཁོ་ཐུད་དེ་ཚོ་ཅིག་ད་ཧམ་པ་བརྒྱབ་ནས་སྔོན་པོ་ཆགས་བསྡད་ཡོད་རེད་པ། བྱས་ཙང་ད་དེ་ཞེ་འདོད་ཞེ་དྲག་མ་ལངས་པ་ཅིག་སྐྱུག་ལོག་པ་འདྲ་པོ་ཅིག་བྱུང་བ་རེད། དེ་ནས་ད་རས་ཆུང་པ་ཕར་ཁོ་རང་གཟིམ་ས་ལ་ཡར་ཕེབས་བྱས། ཨ་ནི་ཁོང་གི་ཐུགས་ལ་ཡ། ད་ཉ་མ་དེ་ཚོའི་བྱེད་སྟངས་དེ་དཔེ་མི་སྲིད་སྡུག་ཅག་རེད། ག་རེ་རེད་ཟེར་ན་བླ་མ་སངས་རྒྱས་འདི་ལྟ་བུ་གི་སྐུ་ཡི་བ་སྤུའི་བུ་ག་གཅིག་ལ་ཡ། བ་ བ་སྤུའི་བུ་ག་གཅིག་གིས་ང་ལ་དོ་གི་མ་རེད། ང་ལ་དོ་གི་མ་རེད་གསུངས་པ་རེད། ངའི་གི་བླ་མ་རྗེ་བཙུན་གྱི་སྐུ་ཡི་བ་སྤུའི་བུ་ག་གཅིག་ལ་དོ་གི་མ་རེད། ཡིན་ན་ཡང་ད་དེ་ལ་ཡང་བསྙེན་བཀུར་མ་བྱས་པ་བྱས། ཨ་ནི་ང་ལ་ཡང་བསྙེན་བཀུར་ཡག་པོ་བྱས་ནས་དཔེ་བསྙེན་བཀུར་ལོག་པ་ཆགས་ནས་ཡག་པོ་རྩ་ནས་བྱུང་མི་འདུག་དེ་འདྲ་ཡིན་དུས་ཙང་ནས་སྔོན་མ་ཡིན་ན། ང་རང་དང་པོའི་བསམ་བློ་དང་པོ་དེ་བྱས་པ་ཡིན་ན། བླ་མ་སྐུ་མདུན་ལ་ཡང་བསྡད་བྱས་གདམས་ངག་ཚང་མ་ལོ་ཨ་ནི་དཔེ་རྫོགས་པར་ཞུས་ནས་ཞབས་ཏོག་དཔེ་ཡིད་ཚིམ་པར་བྱས་པ་བསམ་སོང་སྟེ། ད་ཡིན་ནའི་འདི་འདྲས་བྱས་བྱས་ཡུན་རིང་པོ་བསྡད་པ་ཡིན་ན་བླ་མའི་གི་ཞབས་ཏོག་མི་འགྲོ་བའི་སྟེང་དུ་ད་དུང་ཞབས་འདྲེན་ཞུ་ས་རེད་བ། བླ་མ་ལ་ཡ་ད་སྐུ་ངལ་གསོ་ས་རེད་བསམ་བྱས་ནས། ད་ཅིག་ད་འདི་ལ་བསྡད་རྒྱུ་མི་འདུག་འགྲོ་དགོས་ས་རེད་ཐུགས་བསམ་བསམ་རོབ་ཅིག་དེ་འདྲ་ཅིག་གི་དགོངས་པ་ཅིག་འཁོར་འདུག་བ། དེ་འདྲ་ཡིན་དུས་ཙང་ནས་དང་པོ་ནས་ཁོ་རང་དབུས་གཙང་ལ་ཡ་ཕེབས་ཡག་གི་ཐུགས་འདོད་ཡོད་པའི་ཐོག་ལ་རྐྱེན་དེ་འདྲ་ཅིག་བྱུང་བ་ཡིན་དུས་ཙང་ནས། ཨ་ནི་ལམ་སང་བླ་མ་རྗེ་བཙུན་སྐུ་མདུན་ལ་བཅར་བྱས་ནས། ཨ་ནི་རས་ཆུང་པས་གི་ད་ང་ལྷ་ས་ཅིག་སྐོར་གང་འགྲོ་གི་ཡིན་བསམ་གི་འདུག་ཇོ་ཤཱཀ་རྣམ་པ་གཉིས་མཇལ་ག་འགྲོ་དགོས་བསམ་གི་འདུག་ཨ་ནི་བསམ་ཡས་དཔལ་གྱི་བསམ་ཡས་ལ་ལྟ་ག་འགྲོ་དགོས་བསམ་གི་འདུག་ཨ་ནི་ད་ག་ནང་བཞིན་གྱི་རྗེ་བཙུན་མར་པ་དང་རྔོག་པའི་གི་གདན་ས་དེ་ཚོ་མཇལ་ག་འགྲོ་དགོས་བསམ་གི་འདུག་དེ་འདྲ་ཡིན་དུས་ཙང་ད་ང་དབུས་ལ་ཡང་འགྲོ་ཆོག་པ་ཅིག་སྐྱབས་འཇུག་གནང་རོགས་གནང་ཞེས་བྱས་ཞུ་བ་ཕུལ་འདུག་བ། ཞུ་བ་ཕུལ་དུས་ཙང་ནས་ཨ་ནི་བླ་མ་རྗེ་བཙུན་ག་རེ་གསུངས་འདུག་ཟེར་ན། ད་ཁྱོད་རང་སྤྱིར་བཏང་ཁྱོད་རང་གི་མ་འོངས་པའི་གདུལ་བྱ་དེ་དབུས་གཙང་ལ་འདུག་ཡིན་ན་ཡང་ད་ལྟ་འགྲོ་ཡག་གི་དུས་ཚོད་ལ་ཡ་བབ་མི་འདུག་བྱས་བྱས་ཨ་ནི་དགོངས་པ་གནང་མི་འདུག་བ། ཡིན་ན་ཡང་ད་རས་ཆུང་པས་ཨུ་ཚུགས་ཞེ་པོ་བརྒྱབ་བྱས་རེད་བ། ཨུ་ཚུགས་ཞེ་པོ་བརྒྱབ། ད་མ་འགྲོ་རང་འགྲོ་ཡིན་པས་འགྲོ་ཡག་རང་ཡིན་བྱས་བྱས་ཨུ་ཚུགས་ཞེ་པོ་ཅིག་བརྒྱབ་པ་ཡིན་དུས་ཙང་ནས། ཨ་ནི་བླ་མ་རྗེ་བཙུན་ཞེ་དྲག་ཐབས་ཤེས་མེད་པ་བྱས་བྱས་ཐུགས་ཁག་མེད་པ་བྱས་བྱས་ནས། གལ་སྲིད་ད་ཁྱོད་རང་དབུས་ལ་ཡང་ངེས་པར་དུ་འགྲོ་དགོས་ཡོད་པ་ཡིན་ན། ཨ་ནི་སྔོན་ལ་ཡང་ད་དེ་ཅིག་བར་ཆད་སེལ་ཡག་གི་ཆེད་དུ་ངའི་གི་སྤྱིལ་བུ་འདི་ལ་ཡང་། ངའི་གི་ད་ཕུག་པ་སྤྱིལ་བུ་འདི་ལ་ཡང་ཕྱག་བརྒྱ་འཚོལ། སྐོར་བ་བརྒྱ་གྱིས། མཎྜལ་བརྒྱ་ཕུལ། གཏོར་མ་བརྒྱ་ཕུལ། ཆུ་སྦྱིན་བྱས་པ། ཆུ་སྦྱིན་གྱི་གཏོར་མ་ཆུ་སྦྱིན་བརྒྱ་གྱིས། ཚ་ཚ་བརྒྱ་བཞེངས། བཤགས་པ་བརྒྱ་གྱིས་བྱས་བྱས་གང་ལྟར་ཅིག་སྣ་སེལ་གྱི་རིམ་གྲོ་འདྲ་པོ་མང་པོ་ཅིག་བྱེད་དགོས་ཡ་ཅིག་གསུངས་འདུག་བ། ཨ་ནི་རས་ཆུང་པ་ཁོང་ད་བླ་མའི་གི་དབུས་གཙང་ལ་འགྲོ་ཡག་གི་པའི་དགོངས་པ་ཐོབ་སོང་བསམ་བྱས། ཨ་ནི་ཐུགས་མཉེས་ཐག་ཆོད་ནས། ཨ་ད་ཡིན་ད་ཡིན་ཟེར་བྱས། རིམ་གྲོ་སྒྲུབ་ཡག་ད་ཡིན་ད་ཡིན་བྱས་བྱས། ཨ་ནི་ཞལ་བཞེས་གནང་། ཞལ་བཞེས་གནང་བ་རེད་དེ། ཡིན་ནའི་ད་ཞལ་བཞེས་གནང་བྱས་དེའི་སང་ཉིན་དེ་ལ་ཡ་རིམ་གྲོ་སྒྲུབ་ཡག་པ་དེ་བརྗེད་སོང་བ། རིམ་གྲོ་སྒྲུབ་ཡག་པ་དེ་བརྗེད་ཤག་ད་རིམ་གྲོ་སྒྲུབ་ཡག་དེ་ཚོ་ཐུགས་རྗེས་ཁུར། ད་དེ་ནས་ད་ཁོང་དབུས་གཙང་འགྲོ་ཡག་གི་གྲ་སྒྲིག་རེ་གནང་། ད་ཁོང་གཞན་དག་ན་བཟའ་གཞན་དག་གི་མཆོད་ཡག་ཟེར་གྱི་མི་འདུག་ན་བཟའ་རས་རྐྱང་གནང་གི་འདུག་ག་རས་རྐྱང་། སྐབས་དེ་དུས་ཙམ་མི་ལ་རས་པ་ལ་རས་ཆེན་ཞུ་དགོས་རེད་པ། རས་ཆུང་པ་ཟེར་ལབ་དགོས་རེད། རས་པ་ཆུང་བ་དེ་ཡིན་ཙང་ཨ་ནི་རས་ཆུང་པ་ཟེར་ལབ་དགོས་རེད། རྗེ་བཙུན་ལ་ཡང་རས་ཆེན་ཞུ་དགོས་རེད། གང་ལྟར་བྱས་ནས་ན་བཟའ་རས་རྐྱང་ཅིག་མ་གཏོགས་གསོལ་གི་མེད་ཙང་ད་དེའི་ཆ་ནས་ཡིན་ས་རེད་པ། ན་བཟའ་རས་རྐྱང་ཅིག་བྱས། ཨ་ནི་དེའི་ལྟོ་བའི་གི་ཚོད་རེད་པ། དེ་ལ་ཡང་དྲ་བ། སྔོན་མ་རྣལ་འབྱོར་པ་དེ་ཚོ་དྲ་བའི་ནང་ལོགས་ལ་ཅ་ལག་དེ་ཚོ་བླུག་གི་འདུག་བ། དྲ་བའི་ནང་ལ་ཅ་ལག་བླུག་དགོས་ཡག་རྒྱུ་མཚན་ག་རེ་ཟེར་ན། ཨ་ནི་དྲ་བ་ལ་མིག་ཡོད་རེད་པ། མིག་ཡོད་རེད་པ། ཅ་ལག་ཚ་རེ་ཚོ་རེ་འདྲ་མིན་དེ་ཚོ་མི་འཁྱེར་ཡག་གི་དོན་དག་ལ་དྲ་བའི་ནང་ལ་ཅ་ལག་བླུག་དགོས་ཡག་རྒྱུ་མཚན་དེ་རེད་འདུག་བ། ག་རེ་རྣལ་འབྱོར་པ་ལ་ཅ་ལག་ཚ་རེ་མོ་རེ་དེ་འདྲ་མང་པོ་འཁྱེར་སོང་ན་དེ་ཡག་པོ་ཡོད་མ་རེད་པ། ཞེན་ཆགས་སྐྱེ་ཡག་རྒྱུ་ཆགས་རེད་པ། དེ་འདྲའི་ཅ་ལག་ཚ་རེ་ཚོ་རེ་དེ་ཚོ་མི་འཁྱེར་ཡག་ཆེད་དུ་ཨ་ནི་ཅ་ལག་དེ་ཚོ་དྲ་བའི་ནང་བླུག་ཡག་རྒྱུ་མཚན་དེ་རེད་འདུག་བ། ཨ་ནི་སྙན་བརྒྱུད་ཀྱི་གླེགས་བམ་ཅིག་ཡོད་རེད། དེ་ཨ་ནི་མཆན་གྱི་འོག་ལ་ཡང་སྙན་བརྒྱུད་ཀྱི་གླེགས་བམ་མང་ཆེ་ཁོ་སྦས་པའི་ཚུལ་བྱས་ནས་མཆན་གྱི་འོག་ལ་ཡང་བཅངས། ཨ་ནི་སེང་ལྡེང་གི་ཕུར་པ་ཅིག་ཡོད་རེད། དེ་ཕར་སྐེད་པ་ལ་ཡང་གཟེར། དབུ་ཞྭ་དེ་ལ་ཡང་ཨ་ནི་རྒྱ་གར་གྱི་པཎ་ཞྭ་ཅིག་ཡོད་པ་འདྲ། ཁོང་གི་བླ་མ་རྒྱ་གར་གྱི་བླ་མ་དེ་ཚོ་གནང་བ་མེད་འགྲོ། རྒྱ་གར་པཎ་ཞྭ་ཅིག་ཡོད་པ་དེ་དབུ་ལ་མཆོད་བྱས་ཨ་ནི། བླ་མ་རྗེ་བཙུན་པའི་སྐུ་མདུན་ལ་བཅར་ནས་ཨ་ནི་བྱིན་རླབས་ཞུ་གར་བཅར་ཡིན་པ་རེད། ཨ་ནི་བྱིན་རླབས་ཞུ་གར་བཅར་དུས་ཙང་ཨ་ནི་རྗེ་བཙུན་གྱིས་ད་ཁྱོད་རང་རས་ཆུང་པ་ང་རང་གཉིས་ཨ་ནི་ཡུན་རིང་པོ་མཉམ་དུ་འགྲོགས་ནས་བསྡད་པ་རེད། ད་ད་རེས་ཡང་བསྐྱར་མ་འོངས་པ་ལ་ཨེ་འཕྲད་ཤེས་ཀྱི་མ་རེད་གསུངས་བྱས་ཨ་ནི་རས་ཆུང་པ་ཏོག་ཙམ་ཕར་སྐྱེལ་གར་ཕེབས་གནང་ཡོད་པ་རེད། དེ་ལ་འདྲ་ཅིག་ཡོད་པ་འདྲ། ལ་གི་རྩེ་བར་དུ་ལ་ཡ་ཨ་ནི་སྐྱེལ་གར་ཕེབས་གནང་། ཨ་ནི། དེ་ནས་ལ་གི་རྩེ་བར་དུ་ཕེབས་ནས་ཨ་ནི་ རྗེ་བཙུན་གྱིས་ཨ་ནི་ག་རེ་གསུངས་པ་རེད་ཟེར་ན། སྤྱིར་བཏང་ད་ཁྱོད་རང་ཅིག་བུ་མ་ཡི་རྩ་ལ་བསྡད་ན་སྐད་ཆེ་བ་རེད། སྒོ་ང་མ་ཡི་གི་དྲོད་ལ་བཅར་ནས་བསྡད་པ་ཡིན་ན་ཨ་ནི་སྒོ་ང་སྡོད་སླ་བ་རེད། ད་ག་ནང་བཞིན་སྒོམ་ཆེན་བླ་མའི་དྲུང་ལ་བསྡད་པ་ཡིན་ན་གོལ་ས་མེད་པ་བར་ཆད་མེད་པ་ཡོང་གི་རེད། ད་ཡིན་ན་ཁྱོད་རང་ངའི་ཁ་ལ་མ་ཉན་པ་བྱས་ཡིན་གཅིག་མིན་གཅིག་འགྲོ་དགོས་ཡོད་ཟེར་བྱས་ལབ་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ངས་ཁྱོད་རང་བརྩེ་བས་འདོར་མི་ཡོང་། ཁྱོད་རང་གིས་ང་ལ་གསོལ་བ་རྒྱུན་དུ་ཐོབ་བྱེད་ཅེས་གསུངས། ཨ་ནི་གསུངས་དུས་ཙང་ནས་རས་ཆུང་པས་ཁོང་ད་ག་རེ་ཞུ་ཡ་ལ་ཅིག་སྤྱན་ཆབ་བསིལ་བྱས། ཨ་ནི་ང་ལ་ཡང་བླ་མ་རྗེ་བཙུན་ལ་ཡང་སངས་རྒྱས་ཀྱི་འདུ་ཤེས་རྒྱུན་ཆད་མེད་པ་ཡོད། སྔར་ཡིན་ན་ཡང་རེ་ས་བླ་མ་རྗེ་བཙུན་མ་གཏོགས་མེད། ད་རུང་ཡིན་ན་ཡང་སངས་རྒྱས་མ་ཐོབ་ཀྱི་བར་དུ་བླ་མ་རྗེ་བཙུན་ལས་རེ་ས་གཞན་དག་མེད། འདི་ཕྱི་བར་དོ་ཐམས་ཅད་དུ་ཨ་ནི་སྐྱབས་དང་སྐྱེལ་མ་གནང་རོགས་གྱིས་བྱས་བྱས་ཞུས་འདུག་བ། ཨ་ནི་དེ་དུས་ཙང་ཨ་ནི་རྗེ་བཙུན་གྱིས་ད་ཁྱོད་རང་དབུས་གཙང་ལ་འགྲོ། ད་དབུས་གཙང་ཟེར་དུས་སྐབས་དེ་དུས་ཐག་རིང་པོ་ཞེ་པོ་རེད་འདུག་བ། ཁོ་དེང་སང་ནང་བཞིན་འགྲོ་སྟབས་བདེ་པོ་མེད་པ་ཡིན་ཙང་དབུས་གཙང་འགྲོ་ཡ་རེད། དེ་ལ་ཡང་སྐྱེལ་མ་གི་བཀྲ་ཤིས་ཅིག་བྱེད་དགོས་ཡོད་གསུངས་བྱས། ཨ་ནི་རྗེ་བཙུན་ཁོ་རང་གི་ན་བཟའ་ཅིག་ཡོད་རེད་པ། ན་བཟའ་རས་གོས་ཅིག་ཡོད་རེད་པ། དེ་ཕར་ལྟེབ་རྩེག་བསྐྱོན་བྱས། ཨ་ནི་ཕ་གིའི་རྡོའི་སྒང་ལྟེབ་རྩེག་བསྐྱོན་བྱས་ཕ་གིར་བཞག་གནང་། ཨ་ནི་དེའི་སྒང་ལ་ཡ་ཨ་ནི་ཁྱོད་རང་སྡོད་གསུངས་འདུག་པ། ན་བཟའ་ཁོ་རང་ལྟེབ་རྩེག་བསྐྱོན་བྱས་དེའི་སྒང་ལ་ཡ་སྡོད་ཟེར་གསུངས་དུས་ཙང་ནས། ཨ་ནི་རས་ཆུང་པས་ཀྱི་ད་ནམ་རྒྱུན་བླ་མའི་གི་སྐུ་ཡི་གྲིབ་མ་ལ་ཡང་དེ་འགོ་མི་རུང་བ་ཡིན་དུས་ཙང་ནས་ན་བཟའི་སྒང་ལ་བསྡད་ཡ་ད་ག་བ་ག་བ་དེ་རྩ་ནས་བསྡད་ཕོད་ས་མ་རེད་ཞུས་འདུག་བ། ད་ཡིན་ན་ཡང་བླ་མ་རྗེ་བཙུན་གྱིས་ད་དེ་ལ་རྟེན་འབྲེལ་ཅིག་ཡོད། དེ་འདྲ་ཡིན་དུས་ཙང་ནས་ངའི་བཀའ་ཡི་གནང་བ། བླ་མའི་བཀའ་ཡི་གནང་བ་ཡོད་པ་ཡིན་དུས་ཙང་ཁྱོད་རང་འདིར་བསྡད་ན་ཉེས་པ་ཡོད་མ་རེད་གསུངས་བྱས། ཨ་ནི་རས་ཆུང་པ་དེ་ཕ་གིའི་མི་ལ་རས་པ་ཁོ་རང་གི་ན་བཟའ་ལྟེབ་རྩེག་བསྐྱོན་བཞག་རྒྱུ་དེའི་སྒང་ལ་ཡར་བཞུགས་བཅུག་ཨ་ནི་རྗེ་བཙུན་ཁོ་རང་རྡོ་ཕ་བོང་ཅིག་གི་སྟེང་ལ་ཡར་ཨ་ནི་རྡོ་ཞབས་ཕྱེད་སྐྱིལ་བྱས་བྱས། སྐྱིལ་ཀྲུང་ཕྱེད་པའི་ཚུལ་བྱས་ནས་བཞུགས། ཨ་ནི་དེའི་སྐབས་དེ་དུས་ཙང་ནས་སྐྱིལ་ཀྲུང་ཕྱེད་པའི་ཚུལ་བྱས་ནས་བཞུགས་པ་དེའི་གི་ཨ་ནི་སྐབས་དེ་དུས་ཙང་ནས་ཨ་ནི་སྐུ་ཡི་གི་རྗེས་ཤིག་ད་དེང་སང་མཇལ་ཡག་ཡོད་རེད་ལབ་འདུག་མར་དེ་འདམ་བག་ནང་ལ་ཡར་མར་ཐིམ་བསྡད་པའི་བཟོ་ཅིག་སྐུ་ཡི་གི་རྗེས་དེ་ཨ་ད་དེང་སང་མཇལ་ཡག་ཡོད་རེད་དེ་འདྲ་གསུངས་འདུག་གང་ལྟར་བྱས་ནས་ཨ་ནི་རྗེ་བཙུན་ཨ་ནི་རྡོ་ཕ་བོང་ཅིག་སྒང་ལ་བཞུགས་བྱས། ཨ་ནི་ངའི་བརྒྱུད་པ་གང་ཡིན་ཟེར་ཙང་ན། བརྒྱུད་པ་མི་ངན་བརྒྱུད་པ་བཟང་། བརྒྱུད་པ་རྡོ་རྗེ་འཆང་ཆེན། བརྒྱུད་པ་བཟང་པོ་འདི་ཡི་བཀྲ་ཤིས་ཤོག་བུ་རས་ཆུང་པ་ལ་བཀྲ་ཤིས་ཤོག་ཅེས་བྱས། ད་གང་ལྟར་བཀྲ་ཤིས་པའི་སྨོན་འདུན་བཟང་པོ་གནང་། ཨ་ནི་ད་ནང་བཞིན་ད་དུང་རྗེ་བཙུན་ཏོག་ཙམ་ཅིག་ག་རེ་ཐུགས་བློ་མ་བདེ་ནས་ད་དུང་ཨ་ནི་རས་ཆུང་པ་ལ་ད་ཁྱོད་རང་དབུས་ལ་འགྲོ་དུས་ཙང་ནས་འཇིག་རྟེན་པའི་ཁྱི་མོ་ཅིག་ཁྱི་མོ་ཅིག་གིས་ཨ་ནི་རྐང་པ་ནས་འཇུ་ཡག་གི་ཉེན་ཁ་འདུག་དེ་འདྲ་ཡིན་དུས་དེ་དུས་ཨ་ནི་ཁྱོད་རང་གི་བླ་མ་དང་ཉམས་ལེན་མ་བརྗེད་པ་གྱིས་བྱས་བྱས་ཨ་འདུག་སེ་ཞལ་གདམས་གནང་བ་ཡིན་པ་རེད། ཨ་ནི་རས་ཆུང་པས་ཀྱིས་ལགས་སོ་ལེགས་སོ་ཞུས་བྱས། ཨ་ནི་བླ་མ་རྗེ་བཙུན་ལ་ཕྱག་དང་སྐོར་བ་བྱས། ཨ་ནི་ཞབས་ལ་ཡར་ཕྱག་དབང་ཞབས་ལ་ཡར་འདུག་སེ་ཞབས་དབང་ཞུས་བྱས། ཨ་ནི་སྨོན་ལམ་བཏབ་ནས་མར་བྱོན་འདུག་ག་སྨོན་ལམ་བཏབ་ནས་བྱོན་དུས་ཙང་ནས་ཨ་ནི་རྗེ་བཙུན་མི་ལ་རས་པ་དེ་དཔེ་ཐུགས་བཟང་པོ་ཞེ་པོ་ཅིག་རེད་འདུག་ག་ད་རྗེ་བཙུན་གྱི་ཐུགས་དགོངས་ལ་ཡ་ཨ་ནི་ད་ཁོ་འདུག་སེ་འགྲོ་དུས་ཙང་ཨ་ནི་དོན་གྱི་གཅིག་བྱས་ན་ཕྱི་མིག་ཅིག་ལྟ་གི་རེད། མར་ཕྱི་མིག་ཅིག་དབུ་འདི་མར་བསྐོར་ཕྱི་མིག་ཅིག་ལྟ་གི་རེད། ཕྱི་མིག་ལྟ་སྲིད་གི་རེད། དེ་དུས་ཙང་ང་བསྡད་མེད་པ་དེ་བསྡད་མེད་ན་ཨ་ནི་ཁོ་ཏོག་ཙམ་ཅིག་དགའ་གི་མ་རེད་དགོངས་བྱས་ནས། དཔེ་དེ་གཉའ་ནང་གྲུ་ཕུག་གི་ལ་དེའི་ཐོག་ལ་ཏོག་ཙམ་བཞུགས་འདུག་བ། རས་ཆུང་པ་མར་ཕེབས་དུས་ཙང་ན་ཁོང་གིས་ཕྱི་མིག་ལྟ་ཡོང་གི་རེད་དགོངས་བྱས་ནས་དཔེ་བཞུགས་བྱས་བཞུགས་འདུག་བ། ཡིན་ན་ཡང་རས་ཆུང་པ་དེ་ཕྱི་མིག་ཅིག་ལ་ལྟ་མི་འདུག་བ། ག་རེ་ཟེར་ན་ད་དབུས་གཙང་འགྲོ་གི་རེད་ཟེར་ཁོ་དགའ་ཐག་ཆོད་ཅིག་ཕལ་ཆེར་དགའ་སུ་མེད་འགྲོ་ཅིག་བྱས་ན་དགའ་ཐག་རོ་ཆོད་བྱས་དེ་ནས་རྒྱུ་དེ་ཕྱི་མིག་ཙམ་ཡང་བལྟས་ཡོད་མ་རེད། ཨ་ནི་བླ་མ་རྗེ་བཙུན་པའི་ཐུགས་སེམས་བཟང་པོ་རུ་ཅིག་ཕ་གིར་བཞེངས་རེད་འདུག་བ། བཞེངས་ནས་ཁོས་ཅིག་ཕྱི་མིག་ཅིག་ལྟ་གི་རེད། ཕྱི་མིག་བལྟས་ན་ཡང་ང་བསྡད་མེད་ན་ཁོ་སེམས་ཕམ་འགྲོ་གི་རེད་དགོངས་ཅིག་ཕ་གིར་བཞེངས་ཏེ་རས་ཆུང་པས་ཕྱི་མིག་ཁོ་རང་བལྟས་ཡོད་མ་རེད། ཕྱི་མིག་ལྟ་ནས་ཕྱི་མིག་ཁོ་རང་མ་བལྟས་དུས་ཨ་ནི་བླ་མ་རྗེ་བཙུན་གྱི་ཐུགས་ལ་ཨོ་ད་ཁོ་ཕྱི་མིག་ཙམ་ལྟ་གི་མི་འདུག་དེ་འདྲ་ཡིན་དུས་དེ་ལ་བལྟས་ནས་ད་བླ་མ་དང་མཆེད་གྲོགས་ལ་ཡང་ན་ལོག་ལྟ་སྐྱེས་པའམ་ཡང་ན་བར་ཆད་འདྲ་བོ་ཅིག་ཡོང་ཡག་གི་ཉེན་ཁ་འདུག་དགོངས་བྱས་ནས་ཨ་ནི་ཐུགས་མ་བདེ་ནས་ཨ་ནི་བླ་མ་རྗེ་བཙུན་ཁོང་རླུང་ཐུན་གཅིག་བཟུང་ནས་རས་ཆུང་པའི་སྔོན་ལ་ཕེབས་ནས་ཕེབས་སུ་འདུག་བ། ད་རྫུ་འཕྲུལ་བཟོ་འདྲ་བྱས་བྱས་སྔོན་ལ་ཕེབས་བྱས་ནས་ཨ་ནི་ལུང་པ་ཁུག་ཀྱོག་ཅིག་ལ་ཡ་ཏོག་ཙམ་བྲག་འདྲ་བོ་ཡོད་ས་ཅིག་ལ་ཡ་ཨ་ནི་ཇག་པ་མི་བདུན་ལ་སྤྲུལ་བྱས་ནས་ ཨ་ནི་རས་ཆུང་པ་རྒྱོབ་རྒྱོབ་གསོད་གསོད་བྱས་ནས་པའི་རས་ཆུང་པའི་ལྟོ་དང་དེ་ནས་པའི་གོས་དང་ཚང་མ་འཕྲོག་འདུག་བ། དེ་འཕྲོག་དུས་ཙ་ནས་ཨ་ནི་རས་ཆུང་པའི་ཐུགས་ལ་ཡ་ད་ནང་ངས་བླ་མ་ལ་ཡ། བླ་མ་རྗེ་བཙུན་དང་ཞལ་གྱེས་དུས་ཙ་ནས་ངས་ཅིག་ཕྱག་དང་སྐོར་བ་དེ་ཚོ་ཡག་པོ་ཅིག་མ་བྱས། དེ་དུས་ཙ་ནས་དེ་ཡག་པོ་རུ་ཅིག་བྱུང་མ་སོང་། དེ་ཡིན་ས་རེད་བསམ་བྱས་ནས་མིག་བཙུམ་ནས་བླ་མ་ཡིད་ལ་བསྒོམས་ནས་བསྡད་དེ་དུས་ཙ་ནས་ཨ་ནི་ཇག་པ་དེ་གི་ཇག་པ་མི་བདུན་གྱི་རྣམ་པ་དེ་ཕར་ཡལ་བའི་བཟོ་ཆགས། དེ་ནས་ཁོང་གིས་སྤྱན་གྱིས་ཅིག་གཟིགས་ཡོང་དུས་ཙ་ནས་ཨ་ནི་སྔར་མ་ཇག་པ་དེ་ཚོ་མེད་པ་བྱས་བྱས་སྔར་ངོ་མི་ཤེས་པའི་གི་རས་པ་བདུན་ཅིག་ཡོད་པ་གཟིགས་པ་རེད། རས་པ་དེ་ཚོས་ཀྱིས་ཨ་ནི་རས་ཆུང་པའི་གི་ཉམས་སད་པའི་ཆེད་དུ། ཨ་ནི་ཁྱོད་རང་ག་རེ་ཡིན། བླ་མ་སུ་ཡིན། དེ་འདྲའི་བཀའ་འདྲི་གནང་འདུག་བ། དེ་འདྲའི་བཀའ་འདྲི་གནང་དུས་ཨ་ནི་རས་ཆུང་པ་དེ་ཏོག་ཁོང་ད་གྲུང་པོ་ཡོད་རེད་པ། གྲུང་པོ་ཡོད་དེ་ཨོ་ངའི་གི་མདུན་ལ་ཡ་འདི་འདྲའི་སྐད་ཆ་དྲི་མཁན་གྱི་རས་པ་གཞན་དག་ད་ཡོང་སྲིད་ཀྱི་མ་རེད། ཏན་ཏན་རྗེ་བཙུན་གྱི་སྤྲུལ་པ་རེད་འདུག་དགོངས་བྱས་ནས་ཨ་ནི་ལམ་སང་ཕྱག་ཕུལ་དེ་འདྲ་གནང་འདུག་བ། ད་ཕྱག་ཕུལ་དུས་ཙ་ན་ལམ་སང་རྗེ་བཙུན་གྱི་སྤྲུལ་པ་བསྡུས་བྱས། ད་གིན་ཁྱོད་རང་ཕར་འགྲོ་དུས་ཙ་ནས་ཨ་ནི་ཁྱོད་ཀྱིས་ཕྱི་མིག་ཅིག་ལྟ་གི་རེད་བསམ་སོང་སྟེ་ཨ་ནི་ཕྱི་མིག་བལྟས་མ་སོང་། དེ་འདྲ་ཡིན་དུས་ཙ་ནས་ད་ཁྱོད་རང་ལ་ཅིག་བར་ཆད་འདྲ་ཡོང་གི་མེད་འགྲོ་བསམ། དེ་འདྲས་ཀྱི་ད་སེམས་ཁྲལ་བྱུང་། དེ་འདྲས་ཀྱི་ཉམས་སད་པའི་ཆེད་དུ་ཡོང་བ་ཡིན། དེ་འདྲས་ད་ཁྱོད་རང་ལ་སྐྱོན་ཞེ་དྲག་ཡོང་ས་མ་རེད། དེ་འདྲ་ཡིན་དུས་ཙ་ནས་ད་ཁྱོད་རང་ང་དང་དམ་ཚིག་གཙང་མ་ཡིན་དུས་ཙ་ནས་དཔོན་སློབ་འདུ་འབྲལ་མེད་པ་ཡིན། ད་ཁྱོད་རང་དབུས་སུ་སོང་ཞེས་གསུངས་འདུག་བ། ཨ་ནི་རྗེ་བཙུན་རས་ཆུང་པ་དཔེ་དགའ་བཞིན་སྤྲོ་བཞིན་དུ་ཨ་ནི་རྗེ་བཙུན་གྱི་ཞབས་སྤྱི་བོར་བླངས་ནས་དེ་ནི་སྨོན་ལམ་མང་པོ་བཏབ་ནས་ཨ་ནི་དཔེ་ག་རེ་ཞུ་ཡག་པོ་བྱས་བྱས་ཨ་ནི་ད་དབུས་གཙང་ལ་ཕར་ཕེབས་འདུག་བ། ད་དབུས་གཙང་ལ་ཕེབས། དབུས་གཙང་ལ་ཕེབས་དུས་ཙ་ནས་ད་ལྟ་རས་ཆུང་པ་དེ་ཁོང་ལ་ཡང་རྐང་མགྱོགས་ཀྱི་དངོས་གྲུབ། རྐང་མགྱོགས་ངས་ཁ་སང་ཞུས་པ་ནང་བཞིན་རྐང་མགྱོགས་ཀྱི་དངོས་གྲུབ་འདུག་ག། ནམ་རྒྱུན་མི་གཅིག་གིས་ཟླ་བ་གཅིག་ལ་འགྲོ་དགོས་ཡ་དེ་ཁོང་གིས་ཞག་པོ་གཅིག་ལ་འགྲོ་ཐུབ་ཀྱི་ཡོད་རེད། ཟླ་བ་གཅིག་ལ་འགྲོ་དགོས་ཡ་དེ་ཁོང་གིས་ཞག་པོ་གཅིག་ལ་འགྲོ་ཐུབ་ཀྱི་ཡོད་རེད། བྱས་ཙང་ཁོང་ད་མགྱོགས་པོ་ཞེ་པོ་ཅིག་ལ་ཡ་ད་དབུས་དང་གཙང་གི་ས་ཆ་མང་པོ་ཅིག་ལ་ཡ་ཕེབས་ཐུབ་འདུག་ག། ད་ཡིན་ན་ས་ཆ་ག་བ་ག་བ་བྱོན་པ་དེའི་སྐོར་དེ་རིང་དུས་ཚོད་མེད་པ་ཡིན་དུས་ཞུ་མ་དགོས་བྱས། ད་དེ་རིང་སྒྲུང་དངོས་གནས་དེ་བཤད་ཡ་ཡིན། ད་སྒྲུང་དངོས་གནས་དེ་ག་རེ་རེད་ཟེར་ན། ཨ་ནི་རས་ཆུང་པ་ཡར་ཀླུང་ལ་ཕེབས། ཡར་ཀླུང་ལ་ཕེབས་ནས་བཙད་པོ་བྱི་ཆུང་ཟེར་ཡ་ཅིག། འོ་དེ་འདྲས་ཀྱི་ད་རྒྱལ་པོ་ཅིག་ཡོད་པ་རེད། རྒྱལ་པོ་དེའི་ཕོ་བྲང་སྐྱོར་ལྡེམ་ཟེར་ཡ། འོ་དེ་གི་ཕོ་བྲང་དེ་ལ་ཡ་ཁོང་བསོད་སྙོམས་ལ་ཕེབས་པ་རེད། ད་བཙད་པོ་བྱི་ཆུང་ཟེར་ཡ་དེ་ག་རེ་རེད་ལབ་ཡིན་ན། ད་ལྟ་ལྷོ་རོང་ཆོས་འབྱུང་གི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ཡར་ཀླུང་ཇོ་བོའི་གི་རས་ཆུང་པའི་སྐུ་མདུན་ནས་ཆོས་ཞུས། ལྷ་གཅིག་ཟེར་ཡ་དེ་སྲས་མོ་ལྷ་གཅིག་ཟེར་ཡ་དེ་ཕྱག་རྒྱར་ཕུལ་བ་ཡིན་ཟེར་ཡ་ཅིག་དེ་འདྲའི་ཅིག་ད་ལྷོ་རོང་ཆོས་འབྱུང་ནང་ལ་འཁོད་ཡོད་པ་ཡིན་པ་རེད། དེ་གཞི་བཞག་བྱས་པ་ཡིན་ན་ད་ལྟ་བཙད་པོ་བྱིའུ་ཟེར་ཡ་དེ་ཡར་ཀླུང་ཇོ་བོའི་གི་གདུང་རྒྱུད་དང་འབྲེལ་བ་ཡོད་པ། དེ་ཡང་ད་ལྟ་གནམ་ལྡེ་འོད་སྲུང་ཟེར་ཡ་ཡོད་རེད་པ། བོད་ཀྱི་བཙན་པོ་ད་མ་དེའི་རྒྱུད་པ་རེད་པ། ག་རེ་ཟེར། གླང་དར་མའི་རྒྱུད་པ་བྱས། གནམ་ལྡེ་འོད་སྲུང་གི་ཨ་ནི་སྐུ་རྒྱུད་ལ་ཡ་བྱི་ཆུང་ལྷ་སྒོམ་ཟེར་ཡ་ཅིག་དེ་འདྲ་ཅིག་གི་བཙད་པོ་ཅིག་བྱུང་བ་རེད། རྒྱལ་པོ་ཅིག་བྱུང་བ་རེད། ད་མདོར་ན་བོད་ཀྱི་བཙན་པོའི་གདུང་རབས་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཡིན་དུས་བཙད་པོ་ཟེར་ཡ་དེ་བཙན་པོའི་གདུང་རབས་ཡིན་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་ཞུ་ལབ་ཀྱི་ཡོད་པ་འདྲ། གང་ལྟར་ཡང་དེའི་ཉིན་མོ་དེ་རས་ཆུང་པས་བསོད་སྙོམས་ལ་ཕེབས་པ་རེད་དེ། བསོད་སྙོམས་ཕེབས་རྗེས་ཁོང་གི་བ་དཀར་དེ་གི་མཁར་གྱི་སྒོ་བརྡུངས་ནས་ཨ་ནི་གཡང་འཐེན་ནས་ད། སྤྲང་པོ་དེ་ཚོས་གཡང་འཐེན་སྐད་རྒྱག་གི་རེད་པ། ང་ཚོ་ཆུང་ཆུང་སྐབས་ལ་དེ་འདྲ་བྱེད་ཀྱི་རེད། སྤྲང་པོ་འདྲ་ཨ་ཅོ་གནས་སྐོར་དེ་འདྲ་ཡོང་དུས་ཙ་ནས་ཨ་ནི་དཔེ་ཐག་རིང་པོར་སྐད་རྒྱབ་བྱེད་ཀྱི་རེད། འོ་ད་དེའི་བཟོ་འདྲ་བྱས་བྱས་སྒོ་བརྡུངས་དེ་འདྲ་བྱས་འདུག་པ། ང་སྐབས་དེ་དུས་ཙ་ནས་བཙད་པོ་དེ་གི་སྲས་མོ་ལྷ་ལྕམ་ལྡེམ་བུ་ཟེར་ཡ་ཅིག་ཡོད་པ་ཡིན་པ་རེད། དེ་ཡབ་རྒྱལ་པོ་དེ་སྙུང་ཡོད་པ་བྱས། དེ་གི་སྙུང་གཡོག་བྱས་ནས་ཡོད་པ་རེད། དེའི་ཉིན་མོ་དེ་ལ་ཡ་ཏག་ཏག་དེ་ཁོ་རང་མཛོ་མོ་ཅིག་ཞོན་ནས་བསྡད་དེ་ཡོད་རེད། མཛོ་མོ་ཅིག་ཞོན་ནས་བསྡད་དེ་དུས་ཙ་ནས་ཨ་ནི་དེ་གི་ག་རེ་ཟེར། རས་ཆུང་པས་སྒོ་ལ་རྒྱུག་པ་བརྡུང་སྐད་རྒྱབ་དེ་འདྲ་བྱེད་དུས་ཙ་ནས་མཛོ་མོ་དེ་བས་འདྲོགས་བྱས་ཨ་ནི། མོ་རང་ཞོ་ཞོ། ད་མོ་རང་ནམ་རྒྱུན་ད་འབྲོག་པ་དེ་ཚོ་ལ་ཞོ་ཐིགས་ཟེར་གང་ཡང་ཡོད་མ་རེད་པ། ཡིན་ན་ད་མོ་སྲས་མོ་ཡིན་དུས་ཙ་ནས་ཨ་ནི་འོ་མ་ཞོ་དུས་ཙ་ནས་ཅིག་བསྡད་ས་རྐུབ་བཀྱག་བཟོ་འདྲ་ཅིག་ཡོད་པ་འདྲ། དེའི་སྒང་ནས་མར་ཟགས་པ་རེད། མཛོ་མོ་འདྲོགས་ཨ་ནི་དེའི་སྒང་ནས་མར་ཟགས་པ་རེད། དེ་ཟགས་དུས་ཙ་ནས་མོ་ མ་དགའ་ནས་རྣལ་འབྱོར་པ་རོ་འདྲ་ཅིག་ཡིན་འགྲོ་ད་དེ་ཚོ། དབྱར་ཁའི་དུས་ལ་ནི་དཀར་གྲང་བྱེད་ཀྱི་རེད། དགུན་ཁའི་དུས་ལ་ནི་སྐྱུར་གྲང་བྱེད་ཀྱི་རེད། དཀར་གྲང་སྐྱུར་གྲང་ཟེར་ལབ་ཡ་དེ་ག་རེ་ཟེར་ན། དབྱར་ཁའི་དུས་ལ་ཡང་ཞོ་འོ་མ་འཁྱེར་ཤོག་ལབ་ཀྱི་རེད། དགུན་ཁའི་དུས་ལ་ནི་པའི་ཆང་འཁྱེར་ཤོག་ལབ་ཀྱི་རེད། ནམ་ཟླ་དུས་བཞི་མེད་པ་འཁྱམས་བསྡད་མཁན་དེ་ཚོ་ལབ་ནས་པའི་ས་སྦ་ར་གང་འཁྱེར་བྱས་སྒོ་དེ་ཕྱེ་ནས་དེ་གཏོར་དགོས་བསམ་འདུག་བ། ཨ་ནི་སྒོ་དེ་ཕྱེ་ནས་ལྟ་ཡོང་དུས་ས་ནས་ཨ་ནི་རས་ཆུང་པ་མཇལ་བ་རེད་བ། རས་ཆུང་པ་དེ་རྫིག་པོ་མི་མཛེས་པོ་ཞེ་པོ་ཅིག་ཡོད་པའི་སྐད་ཆ་རེད། གང་ནས་བལྟས་པ་ཡིན་ནའི་མཛེས་པོ་པའི་ལྷ་ཡི་སྐུ་འདྲ་བ་ཅིག་མ་གཏོགས་ཡོད་མ་རེད། དེ་མཐོང་ཡོང་དུས་ས་ནས་མོ་ཞེ་སྡང་དེ་ཚོ་ཚང་མ་ཞི་བྱས་ཨ་ནི་དད་པ་ཟེར་མ་རེད། དང་བའི་དད་པ་ཟེར་མ་རེད། ཡིད་དུ་འོང་བ་འདྲ་བ་ཅིག་དང་བའི་དད་པ་རུ་སྐྱེས་བྱས་ཨ་ནི་ས་གཏོར་ཡག་ཅིག་དང་མཇལ་འདུག་བ། ས་གཏོར་ཡག་ཅིག་དང་མཇལ་བྱས། ཨ་ནི་ད་ཁྱེད་གང་ནས་བྱོན་པ་ཡིན། ག་བ་ཕེབས་འགྲོ་ཡོད། ཁྱོད་རང་གི་མཚན་ལ་ག་རེ་ཞུ་གི་ཡོད་ཟེར་བྱས་འདུག་སེ་དྲི་བ་དྲིས་འདུག་བ། དྲི་བ་དྲིས་བྱས་རས་ཆུང་པས་མགོ་ནས་གཞུག་བར་དུ་མིག་གིས་ཡག་པོ་ཅིག་བལྟས་པ་རེད། ཨ་ནི་རས་ཆུང་པས་ཀྱིས་དེ་ལ་ཡང་ལན་དེ་ད་ང་གཉའ་ལམ་ཕྱོགས་ནས་ཡོང་པ་ཡིན། བླ་མ་ནི་མི་ལ་རས་པ་ཡིན། ང་རང་རས་ཆུང་རྡོ་རྗེ་གྲགས་པ་ཡིན། ང་འདིར་ཅིག་བསོད་སྙོམས་འདྲ་བྱས་བྱས། ད་ལྟ་བླ་མ་ཅིག་ཡོད། ད་ཁོང་བླ་མ་བལ་པོ་བལ་པོ་ནས་ཕེབས་པའི་བླ་མ་ཨ་སུ་ཟེར་ཅིག་ཨོ་དེ་ལ་ཡང་ཆོས་ཞུ་ཡག་གི་དོན་དག་ལ་ཡང་ཨ་ནི་ཡོན་འབུལ་བ་ཕུལ་ཡག་རུ་འདི་ཏོག་ཙམ་ཅིག་ཨ་ནི་བསོད་སྙོམས་བྱ་ག་ཡོང་པ་ཡིན་ཟེར་བྱས་དེ་འདྲ་གསུངས་འདུག་བ། ཨ་ནི་ལྷ་ལྕམ་གྱི་ལྷ་ལྕམ་ད་ག་རང་ལ་རྩམ་པ་སྔོན་ལ་ཡང་རྩམ་པ་སྡེར་མ་གང་ཕུལ་བྱས་ནས་བླ་མ་ད་ཁྱེད་རང་འདིར་ཏོག་ཙམ་བཞུགས་ཨ། ངས་ཡབ་ལ་ཞུ་འོང་ཟེར་ལབ་བྱས་ལྷ་ལྕམ་ཡང་ནང་ལ་ལོག་བྱས། ཨ་ནི་ཁོ་རང་གི་ཡབ་སྐྱོར་ལྡེམ་བཙན་པོ་ཟེར་ཡ་དེའི་སྐུ་མདུན་ལ་ཕྱིན་བྱས་ནས་ད། ཨ་ཕ། ད་ང་ཚོའི་གི་སྒོའི་རྩ་ལ་ཡ་རྣལ་འབྱོར་པ་རས་ཆུང་པར་སྒོམ་མཁན་འདྲ་བ་སྒྲུབ་པ་བྱེད་མཁན་འདྲ་བ་དེ་འདྲས་ཅིག་གི་ཡ་མཚན་ཆེན་པོ་ཞེ་པོ་ཅིག་ཕེབས་འདུག་ཨ་ནི་གལ་སྲིད་ང་ཚོས་དེ་ནང་ལ་ཡང་གདན་འདྲེན་ཞུས་བྱས་ང་ཚོས་བླ་མཆོད་བྱས་པ་ཡིན་ན་ཨ་ནི་ཡབ་ཀྱི་སྙུང་གཞི་འདི་ལ་ཕན་གི་མེད་འགྲོ་བསམ་བསམ་དེ་འདྲ་ཞིག་འདུག་ཕར་བལྟས་པ་ཡིན་ན་ཅིག་དངོས་གནས་ཉམས་ལེན་བྱེད་མཁན་འདྲ་བོ་སྒྲུབ་པ་ཉམས་ལེན་བྱེད་མཁན་འདྲ་བོ་དེ་འདྲ་ཞིག་འདུག་ཞུས་འདུག་ག་ཡབ་བཙན་པོ་དེ་གིས་མདང་དགོང་ང་ལ་རྨི་ལམ་ཡ་མཚན་ཆེན་པོ་ཞེ་པོ་བྱུང་། དེ་འདྲ་ཡིན་དུས་ཙ་ནས་ད་རྨི་ལམ་ཡག་པོ་ཞེ་པོ་བྱུང་། དེ་འདྲ་ཡིན་དུས་ཙ་ནས་ཁོང་ཁྱད་པར་དུ་འཕགས་པ་ཅིག་ཡིན་སྲིད་ཀྱི་རེད། དེ་འདྲ་ཡིན་དུས་ནང་ལ་ཡང་གདན་འདྲེན་ཞུས། ཁོང་ལ་བསོད་སྙོམས་ག་རེ་བཞེས་དགོས་དགོངས་ཀྱི་ཡོད་ན་ཡང་དེ་ཕུལ་བྱས་བྱས་ཞུས་འདུག་བ། ཨ་ནི་ལྷ་ལྕམ་གྱིས་ལམ་སང་རས་ཆུང་པ་ནང་ལ་ཡང་གདན་འདྲེན་ཞུས་བྱས། ད་ཁོང་གིས་ག་རེ་ཞུས་འདུག་ཟེར་ན་བླ་མ་ཁྱེད་ཀྱིས་དོན་ཅིག་ནད་པ་ལ་ཡང་དེ་ཕན་པའི་ཐབས་ཤེས་དེ་མཁྱེན་གྱི་ཡོད་པས། གང་ཡིན་ཟེར་ན་ངའི་གི་ཡབ་བཙད་པོ་དེ་དེ་སྐུ་གཟུགས་མ་བདེ་བྱས་བྱས་ཡོད། དེ་འདྲ་ཡིན་དུས་དེ་ལ་ཡང་དེ་ཐབས་ཤེས་གནང་རོགས་ཅེས་ཞུས་འདུག་བ། ཐབས་ཤེས་གནང་རོགས་གནང་ཟེར་ཏེ། ཨ་ནི་ཐབས་ཤེས་གནང་ན་ང་ཚོའི་ཞབས་ཏོག་དང་འབུལ་བ་ཅིག་ག་རེ་ཐུགས་འདོད་ཡོད་པ་དེ་ན་ཕུལ་གྱི་ཡིན་ཟེར་ཏེ་ནང་གདན་འདྲེན་ཞུས། ཨ་ནི་ནང་གདན་འདྲེན་ཞུ་དུས་ཙ་ན་ཨ་ནི་ཁོ་རང་གི་ཡབ་བཙན་པོ་དེ་དང་མཇལ་ནས་ཨ་ནི་ཡབ་བཙན་པོ་དེ་གིས་རས་ཆུང་པ་ལ་བླ་མ་ཁྱེད་ག་ནས་བྱོན་པ་ཡིན། ཞུ་དུས་ཙ་ནས་ཨ་ནི་ཁོང་གཉའ་ནམ་གྲུ་ཕུག་ནས་བྱོན་པ་ཡིན་ཞེས་གསུངས་འདུག་བ། ཨ་ནི་དེ་ལས་ཡང་ཡབ་བཙན་པོ་དེ་གིས་ཨོ་གཉའ་ནམ་གྲུ་ཕུག་ལ་ཡ་བླ་མ་རས་ཆེན་ཟེར་ཡག་ཅིག་དང་རས་ཆུང་ཟེར་ཡག་ཅིག་བླ་མ་གཉིས་བཞུགས་ཡོད་རེད་ཅེས་དེ་འདྲས་གོ་སོང་། དེ་འདྲས་ཡིན་དུས་ཙ་ནས་ཁྱེད་ཁོང་རྣམ་པ་གཉིས་ཀྱི་གྲྭ་པ་འདྲ་པོ་རེད་པས་ཞུས་འདུག་བ། དེ་རས་ཆུང་པས་ངའི་གི་བླ་མ་རས་ཆེན་ཟེར་ཡག་དེ་ཡིན། རྗེ་བཙུན་མི་ལ་རས་པ་ཅན་ཟེར་ཡག་དེ། རྩོད་པ་མེད་པ་ཡོངས་སུ་གྲགས་བསྡད་པ་དེ་ངའི་བླ་མ་ཡིན། ང་རང་མིང་ལ་རས་ཆུང་པ་ཞུ་གི་ཡོད། བླ་མའི་གི་སྲས་ཡིན་ཞུ། སློབ་མ་ཐུགས་སྲས་ཡིན་གསུངས་འདུག་བ། ཨོ་ད་དེ་བཙན་པོ་དེ་དེ་འདྲས་ཡིན་ན་ད་ངའི་གི་བསོད་ནམས། ང་རང་བསོད་ནམས་བསགས་པ་རེད། ང་རང་གི་མཚན་སྙན་གྲགས་དེ་ཚོ་སྔོན་མ་ནས་ཐོས་ནས་གདན་དྲོངས་དགོས་བསམ་སོང་། དེ་ཡིན་ན་གདན་དྲོངས་ཐུབ་མ་སོང་། ཨ་ནི་ད་ད་རེས་བླ་མས་ང་ལ་ཡང་ཐུགས་རྗེས་གཟིགས་ནས་ང་ལ་དཔེ་ནད་ཆེན་པོ་ཞེ་པོ་ཅིག་ཐེབས་ནས་བསྡད་དེ་ཡོད། དཀའ་ངལ་ཞེ་པོ་ཅིག་འཕྲད་ནས་བསྡད་དེ་ཡོད། མོ་དང་རྩིས་ག་འདྲ་བྱས་པ་ཡིན་ན་ཡང་། དེ་བླ་མ་རྟོགས་ལྡན་ཅིག་ལ་བྱིན་རླབས་ཞུས་ན་ཕན་གྱི་རེད་ཟེར་ཡ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ད་དེ་རིང་ཁྱེད་འདིར་ཕེབས་པ་ཡིན་དུས་ཙང་ང་ལ་ཐུགས་རྗེས་གཟིགས་ནས་ངའི་གི་ནད་འདི་དྲག་པ་ཅིག་བྱུང་པ་ཡིན་ན་ཨ་ནི་ཁྱེད་ཐུགས་ག་རེ་མཉེས་པའི་ཞབས་ཏོག་ག་རེ་བྱེད་དགོས་བྱུང་པ་ཡིན་ན་ཞུ་གི་ཡིན་ཞུས་འདུག་བ། དེ་ལ་ཡང་བླ་མ་རས་ཆུང་པས་གཙུག་ཏོར་རྣམ་རྒྱལ་མའི་གི་གཟུངས་དང་། ཇོ་མོ་བཀྲ་ཤིས་ཚེ་རིང་མའི་གི་བྱིན་རླབས་དང་། རྡོ་རྗེ་རྣམ་འཇོམས་ཀྱི་ཁྲུས་དང་། དེ་ནས་ཕྱག་རྡོར་གཏུམ་པོ་གི་རིག་གཏད་ལ་སོགས་པ་གནང་ནས། ཨ་ནི་ཞག་པོ་བདུན་གྱི་མཚམས་ལ་ཡ་ཨ་ནི་ཡབ་བཙན་པོ་དེ་པའི་ནད་ལྷག་མ་མེད་པ་པའི་ནད་རྩ་བ་ནས་པའི་མེད་པ་ཆགས་བྱས། ཨ་ནི་ཁོ་རང་བདེ་མོ་ཐང་པོ་ཞེ་པོ་ཆགས་པ་རེད། དེ་ནས་ཡིན་དུས་ཙང་ནས་ཨ་ནི་ཡབ་བཙན་པོ་དེ་པའི་དགའ་པོ་ཞེ་པོ་བྱུང་བྱས། ད་ང་ལ་བུ་ནི་མེད། དེ་ནས་ཡིན་དུས་ངའི་མངའ་རིས་དང་ནོར་རྫས་ཐམས་ཅད་བླ་མ་ཁྱེད་རང་ལ་ཕུལ་གྱི་ཡིན། ཨ་ནི་ངའི་བུ་མོ་ལྷ་ལྕམ་ཟེར་ཡ་དེ་ཨ་ནི་ཕུལ་གྱི་ཡིན་བྱས་བྱས། ཨ་ནི་ཕོ་བྲང་སྐྱོར་ལྡེམ་དང་ད་ག་ནང་བཞིན་གྱི་དེ་ལྷ་གཅིག་ཁོ་རང་གི་སྲས་མོ་ལྷ་གཅིག་དང་བཅས་པ་ཚང་མ་ལ་ཕུལ་འདུག་བ། ཕུལ་བྱས་བླ་མ་རས་ཆུང་པས་དེ་ཚོ་བཞེས་འདུག་བླ་མ་རས་ཆུང་པས་དེ་ཚོ་བཞེས། དེ་ནས་ད་ལྟ་བཙན་པོ་དེ་སྦྱིན་བདག་བྱས་ནས་རས་ཆུང་ཕུག་ཟེར་ཡ་དེ་ཨ་ནི་དེ་དུས་བཞེངས་པ་ཡིན། རས་ཆུང་ཕུག་ཟེར་ཡ་དེ་ད་རས་ཆུང་པའི་གི་གནས་གལ་ཆེ་ཞིག་ཆགས་བསྡད་ཡོད་རེད། ཕྱིས་སུ་རས་ཆུང་ཕུག་གི་སྤྲུལ་སྐུ་ཟེར་ཡ་དེ་འདྲས་ཡང་མུ་མཐུད་ནས་བྱུང་པ་དེ་འདྲ་བྱུང་ཡོད་རེད། གང་ལྟར་བྱས་ནས་རས་ཆུང་ཕུག་གི་སྤྲུལ་སྐུ། ད་ལྟ་ང་ཚོ་ཆོས་རྗེ་གླིང་པ་ཟེར་ཡ་ཡོད་པ། ཆོས་རྗེ་གླིང་པ་ཟེར་ཡ། གཏེར་སྟོན་ཆོས་རྗེ་གླིང་པ་ཟེར་ཡ། དེ་རས་ཆུང་ཕུག་གི་སྤྲུལ་སྐུ་གི་ཡང་སྲིད་ཡིན་པ་ངོས་འཛིན་གནང་ཡོད་རེད། ཀརྨ་པ་ཡེ་ཤེས་རྡོ་རྗེ་གིས། ཡེ་ཤེས་རྡོ་རྗེ་རེད་སུ་རེད། ད་གང་ལྟར་གཅིག་གིས་ངོས་འཛིན་གནང་ཡོད་རེད། ཡེ་ཤེས་རྡོ་རྗེ་རེད། ཞྭ་དམར་གཅིག་རེད། གང་ལྟར་གཅིག་བྱས་ནས་ངོས་འཛིན་གནང་ཡོད་རེད། གང་ལྟར་བྱས་ནས་རས་ཆུང་ཕུག་ཟེར་ཡ་དེ་བཙན་པོ་དེ་གིས་སྦྱིན་བདག་གནང་བྱས་ནས་ཨ་ནི་བཞེངས་ཡིན་པ་རེད། བྱས་ནས་གང་ལྟར་ཡང་ད་རས་ཆུང་པ་དེ་ལ་ཡང་ལོ་གསུམ་ཙམ་བཞུགས་འདུག་བ། ད་དེ་ལ་ཡང་སྐབས་གཅིག་ལ་ཡང་གང་ནས་ཡིན་ཧ་གོ་ཡ་མེད་མཁན་སྤྲང་པོ་མཛེ་ཕོག་བསྡད་པ་ཅིག་བྱུང་ནས། ཉི་མ་རྟག་པར་སྤྲང་པོ་དེ་སླེབས་ཡོང་གི་ཡོད་རེད། ག་དུས་ཡིན་ནའི་ཞོགས་པས་ཡོང་དགོང་དག་ཡོང་བྱེད་ཀྱི་ཡོད་རེད། ཡོང་བྱས་ནས་ཨ་ནི་བླ་མ་རས་ཆུང་པའི་སྐུ་མདུན་ཡོང་བྱས། བླ་མའི་ཐུགས་རྗེས་གཟིགས་རོགས་གནང་ཞེས་བྱས་པས་ཡང་ནས་ཡང་དུ་གསོལ་བ་འདེབས་ནས་ཡོང་བསྡད་ཡོད་རེད། ཨ་ནི་ཉི་མ་གཅིག་ལ་ཡང་བླ་མ་རས་ཆུང་པས་ཀྱིས་ད་ག་རེ་སོང་། ད་ཁྱོད་ཉི་མ་རྟག་པར་རེ་ཞིག་ངའི་རྩར་ཡོང་བྱས་བླ་མའི་ཐུགས་རྗེས་གཟིགས་རོགས་གནང་ཞེས་བྱས་ལབ་ཀྱི་འདུག་བ། ཁྱོད་རང་ཅིག་གང་དགོས་ཀྱི་འདུག་ཅིག་ག་རེ་ཅིག་དགོས་ཀྱི་འདུག་ཞེས་བཀའ་འདྲི་གནང་འདུག་བ། བཀའ་འདྲི་གནང་དུས་ཙང་ནས་སྤྲང་པོ་མཛེ་ཕོག་བསྡད་ཡོད་དེ་གིས་ད་ང་ཅིག་ང་པའི་སྤྲང་པོ་ཅིག་ཡིན། དེ་འདྲ་ཡིན་དུས་ཙང་ང་ལ་ཡ་དེ་ནས་ཚེ་འདི་ལ་ཡ་པའི་དབུལ་བ་སེལ་བ་སོ་མར་བའི་སྤྲང་པོ་སྤྲང་ལས་གྲོལ་ཐུབ་པའི་གི་རྒྱུ་ནོར་ཅིག་གནང་རོགས་གནང་ཞེས་བྱས་ཞུས་འདུག་བ། ཨ་ནི་དེ་ལ་ཡ་རས་ཆུང་པས་ད་འོ་ན་ཁྱོད་རང་ངའི་རྩ་བ་ལ་རྟག་པར་རེ་ཞིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ང་ལ་ཡ་དེ་འདྲས་ཀྱི་ཁྱོད་རང་པའི་སྤྲང་ལས་གྲོལ་ཐུབ་ཡག་གི་ནོར་ཅིག་ངའི་ལག་པར་བྱུང་པ་ཡིན་ན། ཨ་ནི་དེ་དུས་ཙང་ནས་ངའི་རྩར་ཤོག་ངས་ཁྱོད་རང་ལ་སྤྲད་ཀྱི་ཡིན་ཞེས་བྱས་ཨ་ནི་གསུངས་འདུག་བ། དེ་ནས་སྤྲང་པོ་གིས་ཐུགས་རྗེ་ཆེ་ཞེས་བྱས་ཞུས་ནས། ད་དེ་འདྲ་ཅིག་སྤྲང་པོ་ཅིག་ག་དུས་ཡིན་ནའི་བཅར་བསྡད་མཁན་ཅིག་བྱུང་ཤག་དེ་ནས་དེ་དང་མཉམ་དུ་ད་སྐབས་དེ་དུས་ཡར་ཀླུང་གི་གངས་ར་གྲོང་དམར་ཟེར་ཡ་དེ་ལ་ཡ་ཨ་ནི་རྒན་གོག་གཉིས་ཡོད་རེད། རྒན་གོག་གཉིས་དེ་ལ་སྤུ་གུ་དང་དེ་འདྲ་གང་ཡང་ཡོད་ས་མ་རེད། ཡིན་ན་ཡང་ད་ཁོང་གཉིས་ལ་རྒྱུ་ནོར་ཡག་པོ་ཡོད་པ་འདྲ། རྒྱུ་ནོར་ཡག་པོ་ཡོད་པ་བྱས། ལྷག་པར་དུ་ཁོང་གཉིས་ལ་གཡུ་ཆེན་པོ་ཞེ་པོ་ཅིག་ཡོད་རེད། གཡུ་ཆེན་པོ་མེ་སྟག་འོད་འཕྲོ་ཟེར་མཁན་ཅིག་པས། གཡུ་ཆེན་པོ་བུ་ཆུང་གི་ལག་མགོ་ཙམ་ཅིག་ཡོད་རེད། སྤུ་གུ་ཆུང་ཆུང་གི་ལག་པའི་མགོ་ལག་མགོ་འདི་ཙམ་ཅིག་ཡོད་རེད། ད་ལག་མགོ་ཙམ་ཞིག་ཡོད་པ་ཡིན་དུས་ཙང་ད་ཁོ་གཡུ་དེ་ནོམ་པ་ཆེན་པོ་ཡིན་ཙང་དེ་ཉར་བསྡད་དུས་ཙང་བློ་བདེ་པོ་ཡོད་ས་མ་རེད་པ། ད་འདི་ག་འདྲས་བྱས་ན་དྲག་གི་རེད་ཅེས་ཁོ་རང་གཉིས་གྲོས་བྱེད་དུས་ཙང་ནས་ཨ་ནི་རྒད་པོ་དེ་གིས་ལབ་པ་རེད། ད་ང་རང་གཉིས་ཀྱི་གཡུ་འདི་ས་འོག་ལ་སྦས་བཞག་ན་ནི་དོན་དག་གང་ཡང་ཡོད་མ་རེད་པ། ཨ་ནི་ད་འདི་ག་ཉར་བསྡད་འདི་འདྲས་བྱས་ནས་ཉར་བསྡད་ན་ནི་ཨ་ནི་ང་ཚོའི་གི་སྤུན་མཆེད་དང་དེ་ཚོའི་པའི་འཁྲུག་པ་ཤོར་ཡག་གི་ཉེན་ཁ་འདུག་གཡུ་དེ་ལ་བརྟེན་ནས་འཁྲུག་པ་ཤོར་ཡག་ཉེན་ཁ་འདུག་དེ་འདྲ་ཡིན་དུས་ཙང་ནས་ད་འདི་ལ་ཡང་བླ་མ་རས་ཆུང་པ་ཟེར་བླ་མ་པའི་ཡ་མཚན་ཆེན་པོ་འདི་འདྲ་བཞུགས་འདུག་དེ་འདྲ་དེ་ལ་ཡང་ཕུལ་བཞག་ན་ཡག་ག་མེད་འགྲོ་ཞེས་བྱས་རྒད་པོ་དེ་གིས་དེ་འདྲ་ལབ་འདུག་ག་ད་རྒན་མོ་དེ་གིས་ད་ངས་བསམ་རྒྱུ་འདི་ད་སྔོན་མ་ནས་ཕུལ་དགོས་བསམ་དྲན་དྲན་བྱུང་སྟེ། ཡིན་ན་ཁྱོད་རང་ལ་ལབ་ནུས་མ་བྱུང་། ད་ཁྱོད་རང་གིས་ཟེར་བ་ནང་བཞིན་བྱེད་དགོས་རེད། དེ་འདྲས་དེ་ད་སང་ཉིན་གནངས་ཉིན་ལབ་ཡིན་ན་བར་ཆད་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་འདྲས་ཡིན་དུས་ཙང་ལམ་སང་ང་ཚོས་སྟོན་མོ་ཅིག་བཏང་བྱས་ནས་ཨ་ནི་བླ་མ་གདན་འདྲེན་ཞུས། ཨ་ནི་དེ་ལ་ཡག་པའི་གཡུ་ཕུལ། དེ་འདྲས་བྱས་གཏོང་ཞེས་བྱས་ཨ་ནི་ཁོ་གཉིས་ཐག་བཅད་འདུག་ག་དེ་ནས་རྒན་གོག་དེ་གཉིས་ཀྱིས་ལམ་སང་ཨ་ནི་ལུང་པའི་གི་མི་རེད། ད་ནང་བཞིན་བླ་མ་དཔོན་སློབ་རེད། ཨ་ནི་རྒྱལ་པོ་རེད། ཚང་མ་ལོ་གདན་འདྲེན་ཞུས་བྱས་ནས་ཨ་ནི་བཟའ་བཏུང་ལོངས་སྤྱོད་ལ་སོགས་པ་གང་ལ་གང་གང་དགོས་དེ་འདྲས་པའི་བཤམས། ཨ་ནི་བླ་མ་ལ་འབུལ་བ་མང་པོ་ཕུལ་དེ་འདྲས་བྱས་འདུག་ད་ཡིན་ན་གཡུ་དེ་མི་ཚང་མའི་གི་མཐོང་ས་ལ་ཕུལ་ནུས་མི་འདུག་ག་གཡུ་དེ་གི་ནོམ་པ་ཆེན་པོ་ཡིན་ཙང་སྐབས་དེ་དུས་བོད་ལ་ཡང་གཡུ་ནོམ་པ་ཆེན་པོ་བརྩི་གི་ཡོད་རེད་པ། ནོམ་པ་ཆེན་གཡུ་བརྩི་གི་ཡོད་རེད་པ། གཡུ་མེ་སྟག་འོད་འཕྲོ་དེ་ལྐོག་ལ་ཡ་ཨ་ནི་བླ་མ་རས་ཆུང་པའི་གི་ཕྱག་ལ་ཕུལ་འདུག་བ། ཡིན་ན་ཡང་ད་དེ་ལྐོག་ལ་ཕུལ་བ་དེ་ལྷ་གཅིག་ད་མི་ལ་རས་པའི་ལྕམ་ཆགས་དེ་ཡོད་རེད་བ། ལྷ་གཅིག་དེ་གི་མིག་གི་ཟུར་གཅིག་ནས་མཐོང་འདུག་བ། ཡིན་ན་མི་གཞན་དག་གིས་མཐོང་མི་འདུག་ལྷ་གཅིག་གིས་མཐོང་ཤག་ལྷ་གཅིག་གིས་མཐོང་བ་བྱས་རེད་བ། ད་དེ་ནས་དེའི་རྗེས་ལ་ཡ་ཉི་མ་ཁ་ཤས་རྗེས་ལ་ཡ་ཨ་ནི་ཁ་སང་གི་ཅིག་སྤྲང་པོ་ཅིག་ཡོད་རེད་བ། མཛེ་ཕོག་བསྡད་ཡོད་གི་སྤྲང་པོ་ཞིག་སྤྲང་པོ་དེ་སླེབས་ཡོང་ནས་ཨ་ནི་སྤྲང་པོ་དེ་གིས་ག་རེ་ལབ་རེད་ཟེར་ན། ཨ་ད་ཁ་སང་སྔོན་མ་ཞུས་པ་ནང་བཞིན་ད་རེས་ད་ཁྱེད་ལ་ཡ་གཡུ་ཆེན་གཡུ་ཅིག་ཕུལ་ཡོད་ས་རེད། གཡུ་དེ་ང་ལ་ཡ་གནང་རོགས་གྱིས་ཞེས་བྱས་ཨ་ནི་བླ་མ་ལ་ཡ་ཞུས་འདུག་བ། ད་བླ་མ་རས་ཆུང་པ་ཁོ་རང་ནམ་རྒྱུན་ནས་སྙིང་རྗེ་ཆེན་པོ་གཏོང་ཕོད་ཆེན་པོ་རེ་ཞིག་ཡིན་དུས་ཙང་ན་ཨ་ནི་ལམ་སང་གཡུ་དེ་ཕར་གནང་བྱས་ད་ཁྱོད་རང་ལུང་པ་དེར་བསྡད་རྒྱུ་ཡོད་མ་རེད། ལམ་སང་ལུང་པ་གཞན་དག་ལ་ཡར་སོང་། མ་གཏོགས་ཅིག་གིས་ཨ་ནི་གཡུ་འདི་འདྲ་ཞིག་སྤྲད་པ་དེ་ངའི་གི་དེ་ཉེ་གནས་ར་དེ་ག་འཁྲིས་ལ་ཡོད་མཁན་མི་དེ་ཚོས་མཐོང་པ་ཡིན་ན་ཨ་ནི་གཡུ་དེ་ཚུར་ཕར་ཕོག་འགྲོ་གི་རེད། དེ་འདྲ་དུས་ཙང་ནི་ལམ་སང་ཁྱོད་རང་ལུང་པ་གཞན་དག་ལ་སོང་བསྡད་མ་བསྡད་གསུངས་འདུག་བ། ཨ་ནི་སྤྲང་པོ་དེ་ཨ་ནི་སྐད་ཅིག་དེ་ཉིད་ལ་ཕལ་ཆེར་གར་སོང་ཆ་མེད་བཟོ་བྱས་བྱས་ཨ་ནི་ག་རེ་སྤྲང་པོ་དེ་གར་སོང་ཆ་མེད་རུ་ཕྱིན་འདུག་བ། དེ་ནས་རས་ཆུང་པས་དེ་རྒན་གོག་དེ་ཉིད་ལ་ཆོས་གསུངས། ལྷག་པར་དུ་འཕོ་བའི་གདམས་ངག་གནང་བྱས་འཆི་ཁ་ལམ་སྣ་ཟིན་པ་བྱུང་བ་རེད། ད་གཡུ་དེ་རྒན་གོག་དེ་ཉིད་ཀྱིས་གཡུ་ཕུལ་བ་དེ་གཞན་དག་སུ་གཅིག་གིས་མཐོང་ཡོད་མ་རེད། ད་ལྷ་གཅིག་གི་མིག་གི་ཟུར་གཅིག་ནས་ཏོག་ཙམ་མཐོང་ཡོད་རེད་བ། མཐོང་ཡོད་དུས་ཙང་ནས་ཨ་ནི་ལྷ་གཅིག་གི་དེ་གཡུ་དེ་ལ་དཔེ་འདོད་པ་ཞེ་པོ་ཟུག་འདུག་བ། དེ་ནས་ད་རྒན་གོག་གཉིས་ཀྱིས་ཕུལ་བཞག་པའི་གཡུ་དེ་ང་ལ་ཅིག་སྟེར་ཨེ་ཡོང་། བླ་མ་དེ་བླ་མ་ཁོ་རང་གིས་ནི་གཡུ་ལྟ་གི་མ་རེད་བ། དེ་འདྲ་ཡིན་དུས་ང་ལ་ཅིག་ཐོབ་པ་བྱེད་དགོས་འདུག་བསམ་བྱས་ཐབས་ཤེས་མང་པོ་བྱས་པ་ཡིན་ན་ཡང་གཡུ་ཐོབ་ཡོད་མ་རེད། ཡིན་ན་ང་ལ་གནང་རོགས་བྱས་ནས་ཡང་ལབ་མ་ནུས་པ་རེད། ད་ལྟ་ཞབས་ཏོག་བྱས་བཀུར་སྟི་བྱས་པས་གང་ཡག་ཅི་ཡག་བྱས་པ་ཡིན་ན་ཡང་མ་ཐོབ་རེད། ད་ཉི་མ་གཅིག་ལ་ཡ་བླ་མ་རས་ཆུང་པ་སྐྱོ་སངས་ལ་ཡ་རི་ལ་ཡ་སྐྱོ་སངས་ལ་རི་དེ་ཕེབས་སྐྱོ་སངས་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་ལྷ་གཅིག་གིས་གཡུ་དེ་ཅིག་བལྟ་དགོས་འདུག་བསམ་བྱས་ནས་ལམ་སང་དེ་གཡུ་དེ་ནམ་རྒྱུན་བེ་བུམ་འདྲ་པོ་ཅིག་ད་ནམ་རྒྱུན་དེ་ཅ་ལག་བཞག་ས་ཅིག་ཡོད་ས་རེད། དེའི་ནང་ལ་བླུགས་གནང་ཞུས་ཟེར་བ། ཨ་ནི་དེ་ཁ་ཕྱེ་བྱས། ཁ་ཕྱེ་ཡོང་དུས་ཙང་ནི་ཨ་ནི་གཡུ་ཡོད་མ་རེད་བ། རྒན་གོག་གཉིས་ཀྱིས་ཕུལ་བཞག་པའི་གཡུ་དེ་ཡོད་མ་རེད། ག་རེ་བུ་ཆུང་གི་ལག་མགོ་ཙམ་ཟེར་ཡ་དེ་ཡོད་མ་རེད། ཡིན་ན་ཡང་གཡུ་གཞན་དག་ཅིག་གཡུ་དེ་ལས་ཏོག་ཙམ་ཆུང་ཙམ་ཅིག་སེང་གེ་འགྱིང་བ་འདྲ་བ་ཟེར་ཡ་ཅིག་ཁོང་རས་ཆུང་པ་དབུས་གཙང་ལ་ཕེབས་དུས་ལམ་ཁ་ལ་གཡག་སྡེ་ཟེར་ཡ་གི་དཔོན་པོ་ཅིག་གིས་ཕུལ་བཞག་པའི་གི་གཡུ་ཅིག་ཡོད་རེད། སེང་གེ་འགྱིང་བ་འདྲ་བ་ཟེར། ད་གིན་སྔོན་མ་དེ་རྒན་གོག་གཉིས་ཕུལ་བཞག་པའི་གཡུ་དེ་ལས་ཏོག་ཙམ་ཆུང་ཙམ་ཅིག་འདི་ཅིག་ཡོད་རེད། དེ་ཡོད་པ་དེ་མཐོང་དུས་ཙང་ནས་མོས་དེ་དགའ་དྲགས་ནས་མཚམས་མཚམས་ཨམ་ཅོག་ལ་བལྟས་རེད་བ། ཨམ་ཅོག་ལ་བཏགས། མཚམས་མཚམས་སྐེ་ལ་བཏགས། མཚམས་མཚམས་ཕ་གིའི་མགོ་ལ་ཡར་བཏགས། ཨ་ནི་མེ་ལོང་ལ་བལྟས། ག་འདྲ་བྱས་ན་ཡག་ས་རེད་ཅིག་དེང་སང་ལྟ་གི་འདུག་བ། དེ་འདྲ་བྱས་རེད་བ། མེ་ལོང་ལ་བལྟས་བྱས་ཨམ་ཅོག་ལ་འདུག་བཏགས་ན་ག་འདྲ། སྐེ་ལ་བཏགས་ན་ག་འདྲ་འདུག་རེད་བ། མགོ་ལ་བཏགས་ན་ག་འདྲ་འདུག་བལྟས་བྱས་མེ་ལོང་ལ་བལྟས་ནས་གང་ལེགས་ལེགས་གང་མཛེས་མཛེས་བྱས་པ་རེད། གང་མཛེས་མཛེས་བྱས་ནས་ཨ་ནི་མཐའ་མ་དེ་ལ་སྔོན་མ་ནང་བཞིན་ཡང་བསྐྱར་བླུགས་ས་དེ་ནང་བླུགས་ནས་པའི་གར་སོ་ལག་པས་ཐུག་མེད་མདོག་མདོག་བྱས་པའི་བཞག་བཞག་རེད། དེ་ནི་མོའི་བསམ་བློའི་ནང་ལོགས་ལ་གཡུ་གཞན་དག་དེ་ལྟར་མི་འདུག་དེ་ཡིན་ན་ཡང་དེ་འདྲ་བ་ཅིག་འདུག་འདི་ངེས་པར་དུ་ཐོབ་པ་བྱེད་དགོས་འདུག་བསམ་འདུག་ཨ། དེ་ནས་བླ་མ་སྐྱོ་སངས་ལ་ཕེབས་ནས་ཚུར་བྱོན་ཡོང་དུས་ཙང་ནས་ཡང་སྤྲང་པོ་ཅིག་ཏོག་ཙམ་ག་རེ་ཞུ་བ་ཅིག་མིག་དབང་པོ་མ་ཚང་བ་ཡན་ལག་མ་ཚང་བ་དེ་འདྲའི་སྤྲང་པོ་མང་པོ་ཞེ་པོ་ཅིག་འཛོམས་བྱས་ནས་ཨ་ནི་བླ་མའི་གི་ན་བཟའ་ནས་འཇུས་བྱས། ད་བླ་མ་རིན་པོ་ཆེ་ང་ཚོ་དཔེ་སྤྲང་པོ་དབུལ་པོ་རྐྱང་རྐྱང་ཡིན། ད་ང་ཚོ་ལ་སྦས་ན་སྦས་བདེ་བ། ཁུར་ན་ཁུར་བདེ་བ། བཙོང་ན་ནོམ་པ་ཡོད་མཁན་གྱི་དེ་འདྲའི་ཅིག་ཅ་ལག་ཅིག་གནང་རོགས་ཞེས་ཞུས་འདུག་བ། སྦས་ན་སྦས་བདེ་བ་རེད་བ། ཁུར་ན་ཁུར་བདེ་བ། བཙོང་ན་དཔེ་ནོམ་པ་ཡོད་མཁན་གྱི་ཅ་ལག་གནང་རོགས་ཞེས་ཞུས་དུས་ཙང་ཨ་ནི་བླ་མ་ཡི་སྤྲང་པོ་དེ་ཚོ་ལ་སྙིང་རྗེ་ཞེ་པོ་ཅིག་འཁྲུངས་བྱས་ད། ངས་ཁྱོད་རང་ཚོ་ལ་སྤྲད་ཀྱི་ཡིན། ད་ཡིན་ན་ཡང་ཁྱེད་རང་ཚོ་དེ་ཕོ་བྲང་གི་རྒྱབ་ལོགས་དེ་ལ་ཡར་ཤོག་ཅེས་གསུངས་འདུག་བ། རྒྱབ་ལོགས་ལ་ཡ། མདུན་ནས་ད་གནང་ནུས་ཀྱི་ཡོད་མ་རེད་བ། ཕོ་བྲང་རྒྱབ་ལོགས་ཤོག་གསུངས་འདུག་བ། ཕོ་བྲང་རྒྱབ་ལོགས་ལ་ཤོག་གསུངས། ད་དེ་གནང་ཡག་དེ་ག་རེ་གནང་དགོས་ཟེར་ན་ད་གིན་གཡུ་དེ། གཡུ་གཞན་དག་དེ་འདྲ་ཡོད་མ་རེད་བ། རྒན་གོག་གཉིས་ཕུལ་བཞག་གཡུ་ཡོད་མ་རེད་བ། ད་གཡུ་ཆུང་བ་དེ་གཡག་དེ་གིས་ཕུལ་བཞག་པའི་གཡུ་སེང་གེ་འགྱིང་བ་འདྲ་བ་སེང་གེ་དེ་ལམ་སང་ཁོང་གིས་ཅ་ལག་བླུགས་སའི་ནང་ནས་ཚུར་བཏོན་བྱས། ཨ་ནི་དེ་གཡུ་རྡོག་རྡོག་བྱས་ནས་གནང་ནུས་མི་འདུག་བ། དེ་ལ་ཡང་ཕར་པགས་བཏུམས་ནས་རེད་བ། རྩམ་པ་རྩམ་པ་བྱས་ནས་རྩམ་དེ་གཡུ་དེ་ནང་ལ་བླུགས། དེའི་ཕྱི་ལོགས་ལ་པགས་བཏུམས་ནས་ཟན་རྡོག་རྡོག་རེ་རྡོག་རྡོག་ཅིག་བསྒྲིལ་བྱས། ཨ་ནི་ད་ཁོ་ཚོ་རྒྱབ་ལོགས་ལ་ཤོག་གསུངས་རོགས། ཕོ་བྲང་རྒྱབ་ལོགས་ཤོག་ཟེར། ཨ་ནི་མར་སྒང་ལ་མར་གཡུག་མེད་འགྲོ་ད། རྩམ་པ་འདྲ་རྡོག་རྡོག་འབྱོར་བ་དེ་རྒྱབ་ལོགས་ནས་མར་གཡུག་ནས། ད་ཁྱེད་རང་ཚོས་ཀྱི་རྩམ་པ་འདི་འདི་ལ་མ་ཟ། ས་ཆ་གཞན་དག་ཅིག་ལ་སོང་ནས་ཟོ་ཤོག་གསུངས་འདུག་བ། དེ་ནས་སྤྲང་པོ་མང་ཆེ་དེ་ཚོ་ད། སྤྲང་པོ་དེ་ཚོས་དང་པོ་བསམ་བློའི་ནང་ལོགས་ད་ཞེ་པོ་ཅིག་གནང་ཡོང་གི་རེད་བསམ་དྲན་རེད་བ། ཡིན་ན་གནང་ཡག་དེ་ལ་རྩམ་པ་རྡོག་རྡོག་ཅིག་མ་གཏོགས་ཡོད་མ་རེད་བ། པགས་རྡོག་རྡོག་ཅིག་མ་གཏོགས། དེ་ནས་བླ་མ་རས་ཆུང་པ་དེ་ལ་ད་གིན་ང་ཚོས་ཅིག་གནང་རོགས་ཞེས་ཞུས་པ་ཡིན། ད་དེ་པགས་རྡོག་རྡོག་ཅིག་མ་གཏོགས་མི་འདུག་བ། འདི་གར་ཕན་ཐོགས་རེད་ད། དེ་ལས་ད་ལྟ་རང་ཟ་ཤོག་ད་ཕ་ཟ་ཤོག་ལབ་འདུག་བ། ཡིན་ན་ཡང་ཏོག་ཙམ་སྤྲང་པོ་རྒན་པ་འདྲ་པོ་ཅིག་ཨོ་བླ་མ་རས་ཆུང་པ་ཟེར་ཡག་དེ་དེ་ག་ཕ་ག་མི་དེ་འདྲ་མ་རེད། སངས་རྒྱས་དངོས་རེད། དེ་ནས་ཁོང་གིས་ག་རེ་གསུངས་པ་དེ་ང་ཚོས་ཉན་དགོས་རེད། འདིའི་ནང་ག་རེ་ཡོད་ཧ་གོ་མ་རེད་ལབ་ནས་དེ་ནས་ཁོ་ཚོ་ས་ཆ་ཁུག་ཀྱོག་ཅིག་ལ་ཕྱིན་བྱས། ཨ་ནི་ད་གིན་རྩམ་པ་རྡོག་རྡོག་དེ་བགོ་བཤའ་བརྒྱབ་འདུག་བགོ་བཤའ་བརྒྱབ་པའི་འདི་དེའི་ནང་ལོགས་ལ་གཡུ་དེ་ཐོན་ཡོང་དགོས་རེད་བ། གཡུ་སེང་གེ་འགྱིང་བ་འདྲ་བ་ཟེར་ཡག་དེ་ཐོན་ཡོང་། ད་ཐོན་ཡོང་དུས་ས་ཁོ་ཚོ་དགའ་ཐག་ཆོད་བྱས་དབུ་རུ་བྱང་ཕྱོགས་ལ་ཕར་ཕྱིན་ནས། ཨ་ནི་གཡུ་དེ་བཙོངས་པ་རེད། གཡུ་དེ་བཙོངས་ནས་སྤྲང་པོ་ཚང་མ་ལོག་ཨ་ནི་ག་རེ་ཟེར། དབུལ་བ་དང་བྲལ་ནས་ཁོ་རང་བཏང་སྟེ་རུ་བ་ཟེར་མཁན་གྱི་རུ་བ་ཅིག་ཆགས་སོང་། ཁོ་ཚོ་ཚང་མ་ལ་ཕྱུག་པོ་ཆགས། རུ་བ་ཅིག་ཆགས་སོང་། དེ་ནས་ཡིན་དུས་ཙང་ན་སྐབས་དེ་དུས་གཡུ་དེ་དཔེ་ནོར་བུ་ཆེན་པོ་ཞེ་པོ་ཆགས་འདུག་བོད་ལ་ནོར་བུ་ཆེ་ཤོས་རེད། ད་དེ་ནས་དེའི་རྗེས་ལ་ཡ་ཉི་མ་གཅིག་ལ་ཡ་ཡར་ཀླུང་གི་མདའ་ལ་ཡ། བྱ་གསེར་གྱི་ལྷ་ཁང་ཟེར་ཡག་ཅིག་སྐད་གྲགས་ཆེན་པོ་ཅིག་ཡོད་རེད། ལྷ་ཁང་ཅིག་གྲུབ་ནས་རབ་གནས་བྱས་པའི་སྟོན་མོ་བཏང་ཡག་དང་དེ་འདྲའི་ལྟད་མོ་བཏང་ཡག་ལ་ད་མི་མང་པོ་ཞེ་པོ་ཅིག་འཛོམས་བྱས། དེ་ནས་རབ་གནས་བྱས་ཡག་དང་ལྟད་མོ་བཏང་ཡག་ལ་ད་མི་མང་པོ་ཞེ་པོ་ཅིག་འཛོམས་ཀྱི་ཡོད་རེད། ད་དེ་མི་མང་པོ་ཞེ་པོ་ཅིག་འཛོམས་བྱས་ད་དེའི་ཉིན་མོ་དེ་ལ་ཡ་ཁྲོམ་ཐོག་སུས་ཆོད་ལྟ་གི་ཡིན་ཟེར་ཡག་ཅིག་ད་ནམ་རྒྱུན་ནས་དེ་འདྲ་ཅིག་ཡོད་པ་འདྲ། ཁྲོམ་ཐོག་སུས་ཆོད་ལྟ་གི་ཡིན་ཟེར་ཡག་ཅིག་ཁྲོམ་ཐོག་སུས་ཆོད་ཟེར་ཡག་དེ་ག་རེ་ཟེར་བ་རེད་ཟེར་ན། ད་ད་ལོ་པའི་ཕོ་གསར་མཛེས་ཤོས་སུ་རེད་འདུག་ག་བུ་མོ་མཛེས་ཤོས་སུ་རེད་འདུག་ག་ལྟ་གི་ཡིན་ཟེར་ཡག་ཅིག་ཡོད་རེད། ད་མི་ཚང་མ་ལོ་དཔེ་དེ་སོ་སོའི་གི་དུག་ལོག་མཛེས་ཤོས་ཡག་ཤོས་དེ་ཚོ་གོན་ནས་སླེབས་ཡོང་གི་རེད་བ། དེ་ནས་ད་ད་ལོ་སུ་རྫིག་ག་འདུག་སུ་མཛེས་ཡ་འདུག་ལྟ་གི་ཡིན་ཟེར་ཡག་ཅིག་ཡོད་རེད་བ། ནམ་རྒྱུན་ལྟ་ས་རབ་དེ་སྐབས་དེ་དུས་དེ་འདྲའི་གི་རབ་གནས་ཀྱི་སྟོན་མོ་བྱེད་ཡག་དང་དེ་འདྲའི་སྐབས་ལ་ལྟ་ཡག་རེད་འདུག་བ། དེ་འདྲ་ཡིན་དུས་ད་ལྷ་གཅིག་དེ་སྲས་མོ་ལྷ་གཅིག་མོ་ད་དེ་སྤྲོ་བ་ལངས་སྤྲོ་བ་རབ་ཅིག་བྱུང་བྱས། ཨ་ནི་ལྟད་མོ་ལྟ་ག་འགྲོ་གི་ཡིན་བསམ་བྱས་ནས་ཨ་ནི་བླ་མ་རས་ཆུང་པ་ལ་ག་རེ་ཞུས་རེད་བསམ། ད་བླ་མ་ལགས་ད་སང་ཉིན་པའི་ད་ལྟ་བྱ་ས་གསེར་གྱི་ལྷ་ཁང་ཟེར་ཡག་དེ་གྲུབ་བྱས། དེ་ལ་ཡ་ལྟད་མོ་ལྟ་ཡག་དང་དེ་འདྲས་བྱས་ནས་དེ་འདྲས་འདུག་དེ་འདྲས་ཡིན་དུས་ཙང་ནས། ད་ཁྱེད་ཞོགས་པས་ཐུགས་དམ་གནང་ཡ་ཡོད་ཟེར་བ་ཉམས་ལེན་གནང་། ད་དེ་ཚོ་སྔ་ཙམ་ཕར་ཚར་བ་གནང་རོགས་གནང་། ད་ངེད་ཀྱི་ཡབ་ལ་ནི་རྟ་ནི་ཞོན་རྒྱུ་ཡོད། གོས་ནི་གོན་རྒྱུ་ཡོད། རྒྱན་ཆ་ནི་བཏགས་ཡ་ཡོད། གཡོག་པོ་ནི་ཁྲིད་ཡ་ཡོད། དེ་ནས་སྐྱེས་པའི་ཕོ་ཐོག་དེ་སྐྱེས་པ་ལ་ད་ཁྱེད་དེ་རྫིག་པ་མེད་པ་ཡིན་དུས་སྐྱེས་པའི་ཕོ་ཐོག་དེ་ཁྱོད་རང་གིས་ཆོད་པ་མཛོད། ད་བུད་མེད་ཀྱི་ལུས་བླངས་པ་ལ་ང་ལས་མཛེས་པ་ཡོད་མ་རེད། ལུང་པ་འདིའི་ནང་དེ་འདྲ་ཡིན་དུས་ཙང་ནས་ད། སྔོན་མ་ཡིན་ན་ཡང་ཁྲོམ་ཐོག་མང་པོ་བཅད་ཚར་ཡིན་ད། ད་ལོ་ཡིན་ན་ད་ཁྲོམ་ཐོག་བཅད་ག་འགྲོ་གི་ཡིན། དེ་འདྲ་ཡིན་དུས་ཙང་ནས་ཁ་སང་རྒན་གོག་གཉིས་ཀྱིས་ཁྱེད་ལ་གཡུ་ཅིག་ཕུལ་སོང་། གཡུ་དེ་དང་། ད་ག་ནང་བཞིན་གྱི་ད་ཡང་ད་དུང་བླ་མའི་གི་ད་ལྟ་བེའུ་རུམ་ནང་ལ་གཡུ་གཞན་དག་ཞིག་འདུག་དེ་གཉིས་གཡར་པོ་གནང་རོགས་གནང་ཞུས་འདུག་བ། ད་ཁ་སང་ནས་ཞུས་འདུག་བ། ཁ་སང་ནས་ཞུས་དུས་ཙང་ན་ད་རས་ཆུང་པས་ག་ལ་ད་རྒན་གོག་གཉིས་ཀྱིས་ཕུལ་བཞག་པའི་གཡུ་དེ་ནི་ངས་མཛེ་ཕོག་དེ་ངས་སྤྲང་པོ་ཅིག་ལ་ཡར་སྦྱིན་ནས་ཨ་ནི་མེད་པ་ཆགས་ཚར་རེད། དེ་ནས་དེ་ལྟར་བེའུ་བུམ་ནང་ལ་ཡོད་བསྡད་པའི་གི་གཡུ་དེ་ནི་ཡང་སྤྲང་པོ་མང་པོ་ཅིག་ལ་ཡར་ཡིན་གཅིག་གཅིག་སྤྲད་རོགས་ཅིག་ལབ་སོང་སྟེ་དེ་ལ་སྤྲད་ནས་ཡོད་མ་རེད་ད། དེ་ནས་ཁྱོད་རང་གི་སློང་ཡག་ཕྱི་དྲགས་སོང་། ད་ཁྱོད་རང་ལྟད་མོ་ལྟ་ག་འགྲོ་གི་ཡོད་ན་ཁྱོད་རང་སོང་སོང་། ང་ནི་ལྟད་མོ་ལྟ་ག་འགྲོ་གི་མིན། ལྟད་མོ་སེམས་ལ་བལྟས་ན་ལྟད་མོ་ཆེ་ཤོས་རེད་འདུག་ཅེས་གསུངས་འདུག་བ། ད་གཡུ་དེ་ཚོ་ཚང་མ་སྤྲད་ཚར་རེད་ཟེར་ཏེ་དེ་ནི་དེ་ག་རེ་ལྷ་ལྕམ་གྱིས་མཐོང་ཡོང་དུས་ཙང་ན་ལྷ་ལྕམ་པའི་ཁོང་ཁྲོ་ཟ་ཆེར་བ། པའི་ལམ་སང་གདོང་པ་ནག་པོ་ཆགས་ནས་ སྤྲང་པོ་ཁྱོད་རང་རེད་བ། སྤྲང་པོ་དངོས་གནས་ཁྱོད་རང་རེད་བ་ལབ་བྱས་དེ་ནི་གར་ཁྱོད་ཚིག་ཅིག་ལབ་ནས་ཡང་ལོག་སོང་རེད་ཟེར། སྤྲང་པོ་དངོས་གནས་དེ་ཁྱོད་རང་རེད་བ་ལབ་ནས། ད་དེའི་དགོང་དག་དེ་ལ་ཡ་ཨ་ནི་རས་ཆུང་པའི་གི་ཐུགས་ལ་ཡ་ད་སྤྱིར་བཏང་གི་རྒྱུ་ནོར་ཟེར་ཡ་དེ་ཨ་ནི་ཅིག་ཆགས་སྡང་སྐྱེ་ཡག་གི་གཞི་མ། སྡུག་བསྔལ་གྱི་སྣོན་པ་འདྲ་པོ་ཅིག་རེད་དོ། ལྷག་པར་དུ་པའི་རྒྱུ་ནོར་ཁམས་ཆེན་པོ་ནོམ་པ་ཆེན་པོ་འདི་འདྲས་ཡོད་པ་དེ་གིས་འདི་ཕྱི་གཉིས་ཀ་ལ་སྡུག་བསྔལ་སྐྱེ་བ་ཅིག་རེད་འདུག་དེ་འདྲས་དེ་ངས་མི་གཞན་དག་ལ་ཕར་སྦྱིན་པ་བཏང་ཡ་དེ་ཡག་པོ་བྱུང་འདུག་ལྷག་པར་དུ་བུད་མེད་དེ་ཚོ་སེར་སྣ་ཆེན་པོ། གཡུ་དང་ནོར་དེ་ཚོ་ལ་དཔེ་དགའ་པོ། དེ་འདྲ་ཡིན་དུས་ལྷག་པར་དུ་ལྷ་གཅིག་འདི་ཁོ་གཡུ་དང་ནོར་ལ་དགའ་པོ་ཞེ་པོ་ཅིག་འདུག་དེ་འདྲ་ཡིན་དུས་དེ་ཁོ་མ་དགའ་བ་ཆགས་འདུག །དགོངས་གཞི་དེ་འདྲའི་དགོངས་པ་བཞེས་འདུག་ག་ད་ལྷ་གཅིག་གི་བསམ་བློའི་ནང་ལོགས་ལ་ག་རེ་དྲན་པ་རེད་ཟེར་ན། ད་ངས་ཀྱི་དང་པོ་ཁོང་རས་ཆུང་པ་སླེབས་དུས་སྤྲང་པོ་རོ། སྤྲང་པོ་དཔེ་དེ་ག་ནས་ཡིན། ག་ནས་ཡོང་། ཧ་གོ་ཡ་མེད་པ་བྱས་ལ་ད་ངས་པའི་ཟས་ཞིམ་རིང་ཞིམ་ཚད་གོས་ཡག་རིང་ཡག་ཚད་ཚང་མ་སྤྲད། ཨ་ནི་ཐ་ན་རྒྱལ་སྲིད་མངའ་ཐང་ཐམས་ཅད་སྤྲད། སྤྲད་ན་ཡང་ཁོས་ང་ལ་ཚུར་གཡུ་གཉིས་སྤྲད་ཐུབ་ཀྱི་མ་རེད་ད། སྤྲད་ཕོད་ཀྱི་མ་རེད། དེ་འདྲའི་མི་ངན་པ་ཟེར་མཁན་དེ་རྒྱགས་པ་ཆགས་ན་འདི་འདྲའི་ཆགས་ཡོང་གི་རེད་ལབ་ནས་ད་ཁོང་ཁྲོ་ཞེ་པོ་ཟ་འདུག་དེའི་དགོང་དག་དེ་ལ་ཁོང་ཁྲོ་ཟ། དེའི་སང་ཉིན་ཞོགས་པའི་དེ་ལ་ནམ་རྒྱུན་རས་ཆུང་པའི་མཆོད་ཡག་གི་ཞལ་ལག་ཚང་མ་ལ་ལྷ་ལྕམ་ཁོ་རང་རང་ཡོང་ནས་ཨ་ནི་ཕུལ་གྱི་ཡོད་རེད། དེའི་ཞོགས་པའི་དེ་ལ་ལྷ་ལྕམ་ཁོང་ཁྲོ་ཟ་ཙང་ཨ་ནི་ཞོགས་པའི་དེ་ལ་གསོལ་ཇ་ཏོག་ཙམ་འདུག་ཐེབས་ཆག་འདྲ་པོ་ཅིག་གཡོག་མོ་ཅིག་ལ་སྐྱེལ་ག་བཏང་རེད། གཡོག་མོ་ཅིག་ལ་སྐྱེལ་ག་བཏང་དུས་ཙང་ནས་ད་ལྟ་རས་ཆུང་པ་ཐུགས་དམ་གྲོལ་ཡོད་མ་རེད་བ། ཐུགས་དམ་གྲོལ་མེད་དུས་ཙང་ནས་ད་དུང་ག་རེ་ཟེར་དེ་མ་བཞེས་པ་བྱས་བྱས་ལྷག་ཡོད་ཟེར་བ། ཨ་ནི་དེའི་སྐབས་ལ་ད་དེའི་ཉིན་མོ་དེ་མི་ཚང་མ་ལ་ལྟད་མོ་ལྟ་ག་འགྲོ་དགོས་རེད་བ། སྐྱེས་པ་ཕོ་ཐམས་ཅད་ནི་རྟ་ཞོན། དེ་ནས་ཟ་མ་མོ་ཐམས་ཅད་ནི་གཡུ་བཏགས་ནས་ལྟད་མོ་ལྟ་ག་འགྲོ་དགོས་རེད་བ། ད་དེ་མཐོང་ཡོང་དུས་ཙང་ནས་མོ་ད་དུང་ཁོང་ཁྲོ་ཆེར་ཕྱིན་རེད་བ། ཁོང་ཁྲོ་ཆེར་ཕྱིན། ད་ལྟད་མོ་ལྟ་ག་འགྲོ་དགོས་ལྟད་མོ་དེ་འགྲོ་ཐུབ་མ་སོང་བསམ། ཨ་ནི་དེའི་སྒང་ལ་གཡུ་མ་སྤྲད་དེ་དེ་གི་ཚིག་པ་ཟ། དེ་འདྲ་བྱས་ཡོང་དུས་ཙང་ནས་ད་ཡིན་ནའི་ད་དུང་ཏོག་ཙམ་ཅིག་ཟ་རྒྱུ་འཐུང་རྒྱུ་འདི་ཞལ་ལག་མཆོད་མེད་པ་ཡིན་ཙང་ཏོག་ཞལ་ལག་རུ་ཏོག་ཐེབས་ཆག་རུ་འཁྱེར་ཡོང་བྱས། ཨ་ནི་གར་ཡོང་ཆ་མེད་པའི་སྤྲང་པོ་ཁྱོད་རང་འདོད་ཆེན་པོ། ཁྱོད་རང་ལ་ཡོད་པའི་གཡུ་དེ་ཉིད་སྤྲང་པོ་ལ་སྦྱིན། དོན་ངོ་མ་གི་སྤྲང་པོ་དེ་ཁྱོད་རང་ཡིན་པ། ངས་ཁྱོད་རང་ལ་ཡ་ཞབས་ཏོག་དང་གུས་བཀུར་དེ་ཆེ་སོང་ཡིན་པ་འདྲ། ད་ཁྱོད་ཟས་ཞིམ་པོ་དེ་ཟ་ཐུབ་མི་འདུག་ན་འདི་ཟོ་ཟེར་ལབ་ནས་ཅིག་ཟས་ཐེབས་ཆག་རུ་མདུན་ལ་ཡ་བཞག་འདུག་བ། ཟས་ཐེབས་ཆག་རུ་འདི་མདུན་ལ་བཞག་བྱས་ཡང་ལོག་ཕྱིན་འདུག་བ། ལོག་ཕྱིན་དུས་ཙང་ནས་ཨ་ནི་ལྟོགས་སོང་དུས་ཙང་ནས་ཨ་ནི་ལྷ་གཅིག་གིས་དེའི་གཡོག་མོ་དེ་ཚོ་ལ་ད་གིན་ངས་ཕུལ་བཞག་པ་དེ་ཚོ་མཆོད་སོང་ངས་དྲིས་འདུག་ག་ད་དུང་མཆོད་མ་སོང་ཟེར་ལབ་འདུག་དེ་ནས་ད་ལྷ་ལྕམ་ཁོང་ཁྲོ་ཟ་ནས། ལྷ་ལྕམ་ཁོང་ཁྲོ་ཟ་ནས་པའི་ལྕང་མ་གི་དབྱུག་པ་བྱས་པ་དེ་འཁྱེར་བྱས་རས་ཆུང་པའི་རྩར་ཕྱིན་རེད་བ། ལྕང་མའི་དབྱུག་པ་ཅིག་འཁྱེར་བྱས། ད་མོའི་བསམ་བློའི་ནང་ག་རེ་དྲན་རེད་ཟེར་ན། རས་ཆུང་པ་ད་ཁོ་སྐུ་གཟུགས་ཡག་པོ་ཡོད་པ་བྱས། ཁོ་ཡར་ལངས་ཡོང་ན་ད་ངས་ཐུབ་ཀྱི་མ་རེད་བསམ། ཁོ་རང་ལངས་ལོང་མེད་པ། ལངས་ཐུབ་ཡ་མེད་པ་བྱེད་དགོས་ས་དང་པོ་ནས་ཁོ་རང་འབུད་རྒྱག་བརྒྱབ་བཞག་འདུག་ག་པའི་འབུད་རྒྱག་ཐེངས་གསུམ་བརྒྱབ་བཞག་འབུད་རྒྱག་ཐེངས་གསུམ་བརྒྱབ། ཁོང་ལ་ཚ་རུལ་གྱི་དེ་འདྲ་ཕྱུ་པ་རེ་བྱུས་ས་དེ་ཁོ་ཕར་འཐེན་ཚུར་འཐེན་བྱས་ནས་བྱ་སྤུ་གནམ་ལ་གཏོར་བ་ནང་བཞིན་བྱས། དེ་ནས་ཁོ་ཚ་རུལ་ཕྱུ་པ་ཁོ་རང་ཕལ་ཆེར་དེའི་ཉིན་མོ་དེ་ལ་སྐེ་རགས་དེ་ཚོ་ཡག་པོ་གཅིག་མེད་མེད་འགྲོ། དེ་ནས་དེ་ཚ་རུལ་ཕྱུ་པ་ཁོ་ཐེ་ཚེ་བ་དེ་ཆགས། ཨ་ནི་རས་ཆུང་པ་དམར་རང་གི་སོར་གྱི་སྐུ་གཅེར་བུ་འདྲ་ཆགས་འདུག་ཨ་དེ་ལ་ཡང་དཔེ་དེ་སྡེར་མ་དང་དེ་ཁ་ཞལ་ལག་དང་དེ་ག་རེ་ཆུ་དང་དེ་ག་རེ་ཆང་དང་ཚང་མ་ལོ་དེའི་སྒང་རས་ཆུང་པའི་སྐུ་ལ་ཡང་ཕར་གཏོར་བྱས། ཨ་ནི་དེ་རྒྱུག་པ་དེ་ད་གཞུས་འདུག་བ། ཐེངས་མང་པོ་གཞུས་རེད། ཐེངས་མང་པོ་གཞུས་དང་མ་གཞུས་ཅིག་གཞུས་དུས་ཙང་རྒྱུག་པ་ཁོ་རང་དུམ་བུ་གསུམ་ཐོན་སོང་། རྒྱུག་པ་ཁོ་རང་དུམ་བུ་གསུམ་ཐོན་ནས་ཨ་ནི་རས་ཆུང་པའི་སྐུ་ལ་ཡ་པའི་རྨ་ཤུལ་གྱིས་ཁེངས་ནས་པའི་ཅིག་ཁྲག་འབུར་རེ་བཞག་ཤོར། ཡིན་ན་ཡང་ད་རས་ཆུང་པའི་ཐུགས་ལ་ཡ་ངས་ལན་བྱས་ན་དམ་ཚིག་ཉམས་འགྲོ་གི་རེད། ག་རེ་ཟེར་ན་ཕྱག་རྒྱ་མ་བརྡུང་ཆོག་མ་རེད་པ། གསང་སྔགས་ཀྱི་དམ་ཚིག་ལ་རང་གི་ཕྱག་རྒྱ་མ་ཟེར་མ་རེད་པ། ཕྱག་རྒྱ་མ་ཟེར་ན་ད་རང་གི་གསང་ཡུམ་དེ་ལ་ལག་པ་འཆང་ཆོག་མ་རེད་པ། དེ་ལག་པ་འཆང་ཆོག་མ་རེད། ལག་པ་འཆང་བརྡུང་ཆོག་མ་རེད། དེ་འདྲ་ཡིན་དུས་ཙང་ད་དེ་བྱས་ན་ལ་དམ་ཚིག་ཉམས་གི་རེད། ཁ་སང་སྔོན་མ་དེ་ནས་བླ་མ་རྗེ་བཙུན་གྱིས་ཁྱོད་རང་དབུས་ལ་མ་འགྲོ་གསུངས་སོང་། ད་དུང་འཇིག་རྟེན་པའི་ཁྱི་མོ་གཅིག་གིས་ཁྱོད་རང་ལ་ རྐང་པ་ལ་སོ་རྒྱག་གི་རེད་ཅེས་གསུངས་སོང་། ད་འདི་ལུང་བསྟན་ནི་འདི་རེད་འདུག་བསམ། ད་ཁོང་པའི་གར་སོ་སྐུ་གཟུགས་ཀྱི་ན་ཚ་དང་སེམས་ཀྱི་ན་ཚ་དང་ད་གར་སོ་སེམས་སྐྱོ་བ་བྱུང་། སྐུ་གཟུགས་ལ་ད་ན་ཚ་ཡོད་རེད་པ། དེ་འདྲའི་ད་ལྷ་ལྕམ་ལྡེམ་བུ་དང་ཁ་བྲལ་ནས་བླ་མ་རྗེ་བཙུན་སྐུ་མདུན་འགྲོ་དགོས་འདུག་བསམ་ནས་རྦད་དེ་ཐུགས་ཐག་བཅད་ནས་དེ་ནས་གར་སོ་ད་ཁོང་ན་བཟའ་དེ་ཚོ་མཆོད་གྲ་སྒྲིག་བྱས་ནས་ཨ་ནི་ཕེབས་ཡག་གི་གྲ་སྒྲིག་བྱས་པ་རེད། གྲ་སྒྲིག་བྱས་ཡོང་དུས་ཙང་ནས་ཨ་ནི་ལྷ་ལྕམ་གྱི་བསམ་བློའི་ནང་ལོགས་ལ་ད་མི་འདི་ཆགས་ཞེན་མེད་པ་ཅིག་ཡིན་དུས་ཙང་ནས་ད་མི་འགྲོ་བའི་ངེས་པ་ཡོད་མ་རེད། ད་ཁོ་རང་གི་རྩ་ཆེ་ཤོས་བྱེད་ཡག་དེ་ཁོ་རང་སྙན་བརྒྱུད་ཀྱི་བེ་བུམ་ཞིག་འདུག་དེ་རེད་འདུག་སྙན་བརྒྱུད་ཀྱི་བེ་བུམ་དེ་འཕྲོག་བཞག་ན་ཨ་ནི་ཁོ་རང་འགྲོ་ས་མ་རེད་བསམ། སྙན་བརྒྱུད་ཀྱི་བེ་བུམ་དེ་ཕར་འཕྲོག་སོང་འདུག་བ། བེ་བུམ་དེ་འཕྲོག་སོང་དུས་ཙང་ནས། དེ་ནས་རས་ཆུང་པ་ད་ད་རེས་འུ་ཐུག་ཐག་ཆོད་དེ་སྙན་བརྒྱུད་ཀྱི་བེ་བུམ་ཞིག་དང་གཞན་པ་མེད་པ་བྱས་ནས་ཕར་གཡུགས་ནས་དེ་ནས་ཁོང་ཕེབས་སོང་འདུག་བ། ད་ཕེབས་འགྲོ་དུས་ཙང་ནས་ད་དང་པོ་བྱས་ན་ད་ཕེབས་ས་མ་རེད་བསམ་དྲན་གྱི་ཡོད་རེད་མོད། ཡིན་ན་ད་དངོས་གནས་ཕེབས་འགྲོ་ས་རེད་བསམ་ཡོང་དུས་ཙང་དེ་ནས་ཕེབས་ན་མ་འགྲོ་རོགས་བྱེད་ཟེར་ཞུ་བ་ཕུལ་འདུག་བ། ད་ཞུ་བ་ག་ཚོད་འཐེན་པ་ཡིན་ན་ག་འདྲས་བྱས་པ་ཡིན་ན་རྩ་ནས་མ་གསན་ནས། དེ་ནས་ཁོང་ཕེབས་སོང་ད། ཕེབས་ནས་དེ་ནས་མོས་དེའི་རྗེས་ནས་དེད་ནས་གཅིག་རྒྱུག་ཡོང་དུས་ཙང་ནས། ཨ་ནི་ཉང་པོ་གྲུ་ཁ་ཟེར་གྱི་གྲུ་ཁ་ཅིག་ཡོད་རེད། ད་གྲུ་གཙང་པོ་ཆེན་པོ་ཞིག་ཡོད་པ་བྱས། དེ་ནས་ཕར་གྲུ་ལ་བསྡད་ནས་མ་གཏོགས་འགྲོ་མི་ཐུབ་པ་ཞིག་ཡོད་རེད། གྲུ་ལ་བསྡད་ནས་མ་གཏོགས་འགྲོ་མི་ཐུབ་པ་ཞིག་ཡོད་པ་དུས་ཙང་དེ་ལ་སླེབས་དུས་ཙང་དེ་མ་རེད་བར་དུ་པའི་རྗེས་དེད་ནས་སླེབས་ཡོང་རོགས། རྗེས་དེད་ནས་སླེབས་ཡོང་དུས་ཙང་ནས། དེ་ནས་གྲུ་ཁ་དེ་ལ་སླེབས་དུས་ཙང་ནས་རས་ཆུང་པ་དང་ཁོང་གི་ཞབས་ཕྱི་ཞིག་ཡོད་རེད། ད་ཁོང་གཉིས་གཉིས་དེ་གྲུ་པ་དེ་ལ་གྲུ་བཏང་རོགས་བྱེད་ལབ་འདུག་གྲུ་བཏང་རོགས་བྱེད་ལབ་དུས་གྲུ་པས་གྲུ་བཏང་རོགས་བྱས་མི་འདུག་གྲུ་བཏང་རོགས་མ་བྱས་ཏེ་ད་མོ་གི་རྗེས་ནས་དེད་ཡོང་གི་རེད་བསམ་དྲན་གྱི་ཡོད་རེད་བ། ད་རས་ཆུང་པ་འུ་ཐུག་ཡོང་དུས་ཙང་དེ་ནས་ད་རས་གོས་དེ་ཨ་ནི་གྲུ་ནང་བཞིན་གྱི་རས་གོས་དེ་གྲུ་ནང་བཞིན་གྱི་ཆུ་སྒང་ཕར་བཏིང་། ཨ་ནི་ཁོང་གི་འཁར་རྒྱུག་འབྱོར་བ་དེ་སྐྱོ་བ་ནང་བཞིན་བྱས་ནས་པའི་རྫུ་འཕྲུལ་བསྟན་ནས་ཕར་ཕེབས་སོང་བ། ཨ་ནི་ཆུ་ཕ་རོལ་དེར་ཕེབས། ཆུ་ཕ་རོལ་དེ་ལ་སླེབས་ཚེ་ད་མོ་ལམ་སང་འགྲོ་ཐུབ་མ་རེད་བ། དེ་ནས་ཕར་སླེབས་ཚེ་དུས་ཙང་དེ་ནས་རས་ཆུང་པས་ད་ཁྱོད་རང་དེ་སྙིང་ཚིམ་འགྲུབ་བྱས་ད་མགུར་འགྲུབ་ཅིག་ལེན། ད་ཁྱོད་རང་གང་ཅིག་ཅིག་ང་ལ་སྡུག་པོ་བཏང་ཅིག་སུ་མང་པོ་ཅིག་གསུངས་འདུག་བ། ས་གང་ལྟར་བྱས་ནས་དེ་ནས་ད་མོ་ལ་ཐབས་ཤེས་མ་བྱུང་རེད། ཐབས་ཤེས་མ་བྱུང་དུས་ད་ཕར་ལོག་སོང་རེད་བ། ཕར་ལོག་སོང་རེད། ཕར་ལོག་ནས་ནི་མོ་རང་ལས་སྡུག་པོ་མང་པོ་ཞིག་མྱངས་ཡོད་རེད་རོ། སྡུག་པོ་མང་པོ་མྱངས། ཡིན་ན་རྗེས་ལ་ཡང་ཨ་ནི་རས་ཆུང་པའི་སྐུ་མདུན་ལ་ཡོང་བཤགས་པ་ཕུལ། ཨ་ནི་རས་ཆུང་པས་བཤགས་པ་བཞེས། དེ་འདྲ་བྱས་ད་ཡག་པོ་རུ་བྱུང་། ད་དེ་ཚོའི་ལོ་རྒྱུས་དེ་བཤད་མ་དགོས་བྱས་རེད་བ། གང་ལྟར་བྱས་ནས། ད་རས་ཆུང་པ་ཆུ་ཕ་རོལ་དེ་ལ་ཡང་ཕེབས་ཚར་དུས་ཙང་ནས་ཨ་ནི་ཁོང་གི་རླུང་བཟུང་ནས་གཅིག་ཕེབས་འགྲོ་དུས་ཙང་ནས་ཨ་ནི་མི་ལ་རས་པ་བཞུགས་ས་ལ་ཡང་ད་མགྱོགས་པོ་བྱས་ནས་ཕེབས་ཐུབ་པ་བྱུང་བ་རེད་བ། ད་ལྟ་ཁོང་གི་ཞབས་ཕྱི་དེ་ཇི་ལྟར་གྱི་རས་ཆུང་པ་རྗེས་ཟིན་མི་འདུག་བ། རས་ཆུང་པས་རླུང་སྒོམ་གཅིག་ཕེབས་འགྲོ་དུས་ཙང་ནས་ཨ་ནི་ཞབས་ཕྱི་ཇི་ལྟར་རྗེས་མ་ཟིན་ནས་ད་ག་འདྲ་དེ་འདྲ་ཕེབས་སོང་། ད་ཕེབས་ནས་བླ་མ་རྗེ་བཙུན་སྐུ་མདུན་ལ་ཡང་སླེབས་དུས་ཙང་ནས་ཞག་པོ་15་ཙམ་མཇལ་ཁ་རག་ན། མཇལ་ཁ་རག་ཡོད་མ་རེད། ཞག་པོ་15་ཙམ་མཇལ་ཁ་རག་ཡོད་མ་རེད། ད་ཡིན་ནའི་ཉི་མ་གཅིག་ལ་ཡང་ཚོགས་དང་གཏོར་མའི་གི་རྒྱུ། གཏོར་མ་བཅའ་ཡག་གི་རྒྱུ་ཆ་དེ་འདྲ་མང་པོ་འཁྱེར་ཤོག་གསུངས་བྱས་ཨ་ནི། སློབ་མ་རས་པ་དེ་འདྲ་མང་པོ་ཅིག་སྐད་བཏང་གནང་འདུག་བ། ཨ་ནི་སློབ་མ་རས་པ་དེ་ཚོའི་མཉམ་དུ་རས་ཆུང་པ། ཉམ་ཆུང་དུ་བྱས་ནས་མཉམ་དུ་རས་ཆུང་པའི་ག་རེ། བླ་མ་རྗེ་བཙུན་སྐུ་མདུན་བཅར་འདུག་བ། ཨ་ནི་དེའི་ཉིན་མོ་དེར་བླ་མ་རྗེ་བཙུན་ག་རེ་གནང་རེད་འདུག་ཟེར་ན་འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་བཞེངས་བྱས། ཨ་ནི་དཀྱིལ་འཁོར་བཞེངས་ནས་རས་ཆུང་པ་ལ་དབང་བསྐུར་ཡག་ཡིན་གསུངས་བྱས་འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་བཞེངས་ནས་བཞག་ཤོག་རེད། དེ་ནས་དེའི་ཟུར་དེ་ལ་མཎྜལ་འབྱོར། མཎྜལ་གཅིག་གི་སྟེང་ལ་ཡང་ཁ་སང་སྤྲང་པོ་འབྱོར་བ་མཛེ་ཕོག་བསྡད་པའི་སྤྲང་པོ་ཅིག་ལ་གནང་བཞག་པའི་གཡུ་འབྱོར་བ། གཡུ་དེ་ངོ་ཤེས་ལྷང་ངེ་ཕ་གི་ག་རེ་ཟེར་མཎྜལ་དེའི་སྒང་ལ་བཞག་ཤོག་རེད། དེ་མཎྜལ་དེ་སྒང་གཡུ་དེ་མཐོང་བ་དང་ལམ་སང་རས་ཆུང་པ་གཟུགས་པོ་པ་ག་རེ་ཟེར་སྦིས་པའི་བཟོ་བྱས་ན་སྐྲག་ཡོང་རོགས་ད་སྐྲག་འགྲོ་རོགས། འདི་ཕྱི་ལས་ཕྱིན་སོང་། ག་རེ་ཟེར་ན། ཁ་སང་ངོ་མ་སྤྲང་པོ་དེ་སུ་རེད། སྤྲང་པོ་དེ་རྗེ་བཙུན་མི་ལ་རས་པའི་སྤྲུལ་པ་ཆགས། དེའི་གི་རྐྱེན་བྱས་ནས་ཨ་ནི་རས་ཆུང་པ་ཁོང་འཁོར་བ་ལ་ཞེན་པ་ལོག་ད་ཕྱིན་ཆད་པའི་སྐྱིད་འདོད་ཀྱི་འདུན་པ་ཟད་ནས། འདུན་པ་ཟད་པ་དེ་འདྲ་བྱུང་བ་རེད། ཨ་ནི་ད་དེ་ལ་ཡང་རྗེ་བཙུན་གྱིས་ག་རེ་གསུངས་པ་རེད་ཟེར་ན། སྐབས་དེ་དུས་ཙམ་ནས་ད་རྗེ་བཙུན་གྱིས་ད་ཁྱོད་རང་རས་ཆུང་པ་ཁྱོད་རང་ངའི་གི་འཁོར་དང་པོ་ཡིན་དུས་ཙམ་ནས་ངས་ག་འདྲས་བྱས་པ་ཡིན་ན་ངས་ཁྱོད་རང་བློས་གཏོང་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་ད་ཁྱོད་རང་ཡར་མར་འགྲོ་འདུག་མང་པོ་ཡོད་པ་ཡིན་དུས་ཙམ་ནས་ ཁྱོད་རང་ལ་ད་བར་ཆད་བྱུང་སོང་ང་། ཡིན་ན་ཁྱོད་རང་ལ་སྙིང་རྗེ་ཡོད་པ། ཕྱོགས་གཅིག་ནས་སྙིང་རྗེ་ཡོད་པ་བྱས། ཕྱོགས་གཅིག་ནས་བླ་མ་ལ་དད་པ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ག་རེ་ཞུ། ང་རང་ནི་གཉིས་ཀ་ལོ། ང་རང་ལ་བརྟེན་ས་ཡོད་པ། ཁྱོད་རང་ལ་བརྟེན་ས་ཡོད་པ་བྱུང་བ་རེད། ད་གལ་སྲིད་ད་རེས་ང་མེད་པ་ཡིན་ན་ཁྱོད་རང་གི་བླ་ཆེན་པོ་བཙོངས་པ་རེད། ད་ཁྱོད་རང་ཞབས་འདྲེན་ཆེན་པོ་ཞུས་པ་རེད། དེ་འདྲ་གསུངས་འདུག་བ། བྱས་ནས་ཨ་ནི་ཁོང་ག་རེ་ཞུ་འདུག་མགུར་བཞེས། ཨ་ནི་ད་ནང་བཞིན་གྱི་མགུར་ད་དེ་འདྲའི་བཀའ་སློབ་ཕེབས་དུས་ཙང་ནས་རས་ཆུང་པ་དང་པོ་ད་ངོ་ཚ་ནས་ཞུ་ནུས་མི་འདུག་བ། ལོ་རྒྱུས་དང་རྒྱུ་མཚན་ཆ་ཚང་ཞུ་ནུས་མི་འདུག་བ། ད་ཡིན་ན་ཡང་བླ་མས་དེ་འདྲའི་གསུངས་ཡོང་དུས་ཙང་ནས་ཨ་ནི་ཁོང་ལམ་སང་སྤོབས་པ་སྐྱེས་བྱས་ནས་བླ་མ་དང་མཆེད་གྲོགས་ཚང་མ་ལོག་ལ་ཡང་བཤགས་པ་ཕུལ། དེ་འདྲའི་གནང་ཤག་ད་བཤགས་པ་ཕུལ་དེ་འདྲའི་གནང་དུས་ཙང་ནས་ཨ་ནི་བླ་མ་རྗེ་བཙུན་ཐུགས་མཉེས་པོ་བྱུང་བྱས་ནས་མཁས་པའི་ལྟུང་བ་ལྗན་ལྗིན་འདྲ་ཡང་ཡང་ཟེར་ཡ་དེ་ཁྱོད་རང་ལ་བྱུང་བ་ཡིན། མཁས་པ། མཁས་པ་ཟེར་ཡ་འདི་མཁས་པ་ཟེར་ཡ་དེ་ང་ཚོ་ནམ་རྒྱུན་མཁས་བླུན་གྱི་མཁས་པ་དེ་མིན་པ་བྱས་བྱས་གང་ལྟར་ཐབས་ལ་མཁས་པའི་གང་ཟག་དེ་གིས་ཉེས་པ་ཆེན་པོ་ཞིག་བསགས་པ་ཡིན་ན་ཡང་ཁོ་ཡང་པོ་ཆགས་འགྲོ་གི་རེད། ག་རེ་ཟེར་ན་ཐབས་ལ་མཁས་པ་དང་ཁོ་གནད་འགག་ཤེས་ཀྱི་ཡོད་པ་ཡིན་ཙང་དེ་གིས་ཡང་པོ་ཆགས་འགྲོ་གི་རེད་ཟེར་ཡ་དེ་ཁྱོད་རང་ལ་བྱུང་སོང་གསུངས་བྱས་ནས་ཨ་ནི་བདེ་མཆོག་འཁོར་ལོ་བདེ་མཆོག་གི་དབང་གནང་དེ་འདྲས་གནང་དེ་འདྲས་གནང་ཤག་དེ་འདྲས་ཡིན་དུས་ཙང་ད་དེ་ཁོ་རང་ལོ་རྒྱུས་ཅིག་རེད་འདུག་བ། བླ་མའི་གི་ད་བཀའ་ཟེར་མ་རེད། བླ་མ་རྗེ་བཙུན་གྱི་དབུས་ལ་མ་འགྲོ་གསུངས་ནས་ད་ཁོང་དབུས་ལ་ཕྱིན་ནས་ཡང་ཁོང་དཀའ་ངལ་མྱངས་པའི་ལོ་རྒྱུས་རེད། དེ་འདྲ་ཞིག་རེད་ཤག་ལགས་སོ། ད་དེ་གི་བླ་མའི་བཀའ་མ་བསྒྲུབས་ན་ཅིག་ཉེས་པ་ག་རེ་ཡོད་པ་ཟེར་བ་དེའི་སྐོར་དེ་རེད།